ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་ལ་སྒོ་སྲུང་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས། དམིགས་བསལ་དེ་རིང་འདིར་ཕེབས་པའི་མཁས་དབང་དགེ་བའི་བཤེས་གཉེན་འདུལ་བ་རྒྱ་མཚོ། མདོར་ན་ད་དྲ་ལམ་ནས་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་གི་ཡོད། ད་དེ་རིང་ཨ་ནི་གུས་པའི་བརྗོད་གཞི་དེ་ཟེར་ན་རེད། ད་ང་ཚོ་ཚང་མ་བརྗོད་གཞི་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གཙོ་བོ་ཨ་ནི་ཐབས་ཤེས་ཟུང་འབྲེལ་གྱི་ལམ་ཉམས་ལེན་དང་། ཨ་ནི་བོད་ཀྱི་མཁས་པ་སྔ་ཕྱི་གི་བཞེད་དགོངས་མ་འདྲ་བ་ག་འདྲ་ག་འདྲ་ཡོད་མེད་ཟེར་ཡ། དེ་སྐོར་ལ་བརྗོད་གཞི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ངས་ད་ལྟ་ཨ་ནི་སྤྱི་དོན་རྩོམ་ཡིག་ཟེར་ན་རེད། ད་རྩོམ་ཡིག་སྙིང་བསྡུས་དེ་ཨ་ནི་རྣམ་པ་ཚོ་ད་ཕལ་ཆེར་གཟིགས་ཡ་རག་བསྡད་ཡོད་རེད། ཨ་ནི་དེ་ཐོག་ནས་ངས་མར་རགས་ཙམ་རགས་ཙམ་ཞུ་གི་ཞུ་གི་ཨ་ནི་སོ་སོ་གི་བསམ་ཚུལ་འདྲ་ཅིག་མ་སོང་ན། ཨ་ནི་གང་བསྡུས་བསྡུས་ཀྱི་ཁ་གང་གསལ་གསལ་གྱི་དེ་འདྲ་ཅིག་ཞུ་ཆོག་པ་བྱས་ཟིན་དེ་འདྲ་ཅིག་ཞུ་གི་ཡོད། སྤྱི་དོན་རྩོམ་ཡིག་དེ་ཤོག་གུ་དེ་ལས་མང་ཙམ་ཅིག་ཡོད་རེད། རྣམ་པ་ཚོས་ཟིན་འདོད་ཡོད་ན་ཤོག་གུ་ང་ཚོ་ཕུལ་ཆོག་གི་རེད་ཟེར་ནས་དེ་འདྲ་ཅིག་ཞུ་ཡ་ཡིན། ད་ཐོག་མ་རྩོམ་ཡིག་ཁ་བྱང་འདྲ་བོ་དེ་ཡིན་ན། ཨ་ནི་ལམ་ཐབས་ཤེས་ཟུང་འབྲེལ་གྱི་དགོངས་བཞེད་དང་ཨ་ནི་ཉམས་སུ་ལེན་ཚུལ་སྙིང་པོ་བསྡུས་པ་ཞུས་སོ་ཟེར། ད་དེ་ཨ་ནི་ཙནྡྲ་ཚོགས་པའི་ད་བྱང་ཆུབ་སེམས་ཀྱི་ཆོས་འཁོར་དྲ་རྒྱ་ཨ་ནི་གསར་བཞེངས་དང་འབྲེལ་བའི་ཐོག་ནས་ད་བརྗོད་གཞི་གཙོ་བོ་ཨ་ནི་དེ་ཆགས་བསྡད་རེད། དེ་ཡིན་དུས་ད་ལམ་ཐབས་ཤེས་ཟུང་འབྲེལ་གྱི་བཞེད་དགོངས་ཟེར་ཡོང་དུས་ཨ་ནི་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་ཀྱི་ཨ་ནི་ཀྱི་བོད་སྔ་ཕྱིའི་མཁས་པའི་བཞེད་དགོངས་ག་རེ་ཡོད་མེད་དེ་ཉམས་སུ་ལེན་ཚུལ་གང་ཡོད། ཨ་ནི་གཙོ་བོ་དེ་ད་ང་ཚོ་ཀུན་རྫོབ་སེམས་བསྐྱེད་སྐོར་ལ་ཆགས་ཡོང་གི་ཡོད་རེད། ད་དོན་དམ་སེམས་བསྐྱེད་སྐོར་ལ་ནམ་རྒྱུན་ནས་ང་ཚོ་ཨ་ནི་ཀྱི་བོད་སྔ་ཕྱིའི་མཁས་པ་དེ་ཚོ་ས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 ོ་དགོངས་ཚུལ་ག་འདྲ་ཡོད་མེད་དེ་ཕལ་ཆེར་མཁྱེན་གྱི་ཡོད་རེད། དེ་ཡིན་དུས་ད་དེ་རིང་གཙོ་བོ་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྐོར་ལ་བགྲོ་གླེང་ཡོང་གི་ཡོད་རེད་དེ། དོན་དམ་བྱང་ཆུབ་ཀྱི་སེམས་སྐོར་ལ་བགྲོ་གླེང་ཡོང་ཆོག་གི་རེད། དེ་ཡིན་དུས་ད་དང་པོ་སྤྱི་བྱེ་གི་ཚུལ་དུ། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། བར་དུ་བསྐལ་ཆེན་གྲངས་མེད་ཚོགས་གཉིས་རྫོགས། ཐ་མ་སྐུ་བཞིའི་གོ་འཕང་རྫོགས་སངས་རྒྱས། ཨ་ནི་བྱམས་བརྩེའི་སྟོན་པ་ཆེན་པོ་སྒོ་གསུམ་འདུད། སྟོན་པ་ཐུབ་དབང་པོར་གུས་ཕྱག་འཚལ། ཐོག་མར་སྟོང་ཉིད་ཆེན་པོ་ས་གཞི་ལ། བར་དུ་བློ་སྦྱོང་གཉིས་ཀྱིས་ལྗོན་ཤིང་འཁྲུངས། ཐ་མ་བྱང་ཆུབ་སེམས་མཆོག་འབྲས་བུ་སྨིན། སེམས་ཀྱི་དམ་པ་མཆོག་ལ་གུས་ཕྱག་འཚལ་ཟེར་ཡ་དེ་ད། ཨ་ནི་ང་ཚོ་བྱང་ཆུབ་སེམས་རིན་པོ་ཆེ་དེ་ལ་ནི་ཕྱག་འཚལ་བ་དེ་འདྲ་ཅིག་ཆགས་བསྡད་ཡོད། དེ་ཡང་སྤྱིར་བཏང་ནས་ང་ཚོ་དཔལ་ལྡན་ཟླ་བ་གྲགས་པས་ཐོག་མར་ཨ་ནི་སྙིང་རྗེ་ལ་ཕྱག་འཚལ་བ་ལ་སོགས་པ། བསྟན་བཅོས་ཀྱི་ཐོག་མར་སྙིང་རྗེ་ཕྱག་འཚལ་བ་དེ་ཡང་ཨ་ནི་ཐོག་མཐའ་བར་གསུམ་ལ་སོགས་པ་གལ་ཆེ་བ་དང་། ཨ་ནི་སྙིང་རྗེ་ལ་ཕྱག་འཚལ་ཡོང་གི་གཞན་ཐམས་ཅད་ལ་ཕྱག་འཚལ་བར་འགྲོ་བ་དེ་འདྲའི་འདྲ་བོ་ཅིག་སོ་སོ་ཀུན་སློང་ཅིག་འཁྱེར་བྱས་ནས། ད་ད་ལྟ་འབྲས་བུ་བྱང་ཆུབ་སེམས་ལ་ཕྱག་འཚལ་བ་དེ་འདྲ་ཅིག་ཆགས་བསྡད་ཡོད། ད་འདི་ནང་ལ་ཡོད་པ་ནང་བཞིན་རེད། ང་ཚོ་ཞོགས་ཀས་ནས་བགྲོ་གླེང་བྱུང་བ་ནང་བཞིན། སྟོང་ཉིད་དེ་ཧ་ཅང་གལ་ཆེན་པོ་ཆགས་ཡོང་དུས་ཐོག་མ་ཨ་ནི་སྟོང་ཉིད་ཀྱི་ས་གཞི་ཆེན་པོ་དེ་ལ་ཨ་ནི་བློ་སྦྱོང་ཚུལ་གཉིས་ཡོད་རེད། བྱང་ཆུབ་ཀྱི་སེམས་གཙོ་ཆེ་ཤོས་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་ཚུལ་རེད། མ་གཞི་དོན་དམ་བྱང་ཆུབ་ཀྱི་སེམས་དེ་ད་རི་བོ་དགེ་ལྡན་པའི་ངོས་ནས་ཞུས་པ་ཡིན་ན་དོན་དམ་བྱང་ཆུབ་ཀྱི་སེམས་དེ་དོན་དམ་བྱང་ཆུབ་ཀྱི་སེམས་རེད། དེ་ཡིན་ན་ཡང་སེམས་བསྐྱེད་མ་རེད། ཐེག་པ་ཆེན་པོ་སེམས་བསྐྱེད་ཟེར་ཡ་དེ་མ་རེད། དེ་འདྲ་ཅིག་གསུང་གི་ཡོད་རེད། དེ་ཡིན་དུས། ད་ཐེག་པ་ཆེན་པོ་སེམས་བསྐྱེད་ཀུན་རྫོབ་སེམས་བསྐྱེད་དེ་ཨ་ནི་བློ་སྦྱོང་ཚུལ་རྒྱུ་འབྲས་མན་ངག་ལྡན་སྒོ་ནས་བློ་སྦྱོང་ཚུལ་དང་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཚུལ་གཉིས་ལ་བརྟེན་ནས་འཁྲུངས་པ་ཡིན་ཙང་ད་དེ་འདྲའི་འདྲ་བོ་ཅིག་བྱས། ད་ད་ལྟ་ངས་ད་ལྟ་གལ་ཆེ་ཡ་ང་རང་ངོས་ནས་བཤད་དགོས་ཡ་ག་རེ་མཐོང་གི་འདུག་ཟེར་ན། སྤྱིར་བཏང་ནས་ང་ཚོ་ད་ད་ལྟ་ཙནྡྲ་ཚོགས་པའི་ངོས་ནས་བརྗོད་གཞི་འདི་འདྲ་ཅིག་བཞག་ཡ་དེ་ད་ཧ་ཅང་གལ་ཆེན་པོ། ཨ་ནི་དུས་དང་འཚམ་པ། སྐབས་སུ་བབ་པ་འདྲ་བོ་ཅིག་མཐོང་གི་འདུག་དེ་ག་རེ་ཟེར་ན་ད་ང་ཚོ་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་དང་ཆོས་བརྒྱུད་དང་གྲུབ་མཐའ་དང་ལྟ་གྲུབ་དང་ཧ་ཅང་མང་པོ་ནམ་མཁའི་སྐར་ཚོགས་ནང་བཞིན་ཡོད་བསྡད་པ་རེད། དེ་ནང་ནས་ང་ཚོ་ད་ལྟ་སྦྱོང་བསྡད་ཡ་དེ། ཨ་ནི་ནང་པ་སངས་རྒྱས་པའི་ཆོས་ཚུལ་དེ་ཆགས་ཡོད་རེད། དེ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ཚུལ་དེ་ང་ཚོ་སྦྱོང་བསྡད་ཡ་དེ་ལ་ང་ཚོ་ད་ག་ཚོད་དཀའ་ལས་བརྒྱབ་ནས་ཨུ་ཚུགས་བརྒྱབ་ནས་སྦྱོང་བསྡད་ཡ་མ་ཡིན་པ་ང་ཚོ་གལ་ཆེ་གི་རང་བཞིན་དང་ཨ་ནི་རྒྱུ་མཚན་གྱི་ཐོག་ནས་སྦྱོང་པ་ཡིན་ན་སློབ་གཉེར་བ་མི་སེར་གྱི་ཞེན་པ་དེ་གའི་སྤྲོ་སྣང་ཡོང་བ་དང་ཨ་ནི་འདི་ལ་ཅིག་སྦྱོང་པ་ཅིག་འགོ་བཙུགས་པ་ཡིན་ན་ཨ་ནི་དེ་མཐའ་མ་ཆད་བར་དུ་སྦྱོང་ཐུབ་ཡ་དང་ཨ་ནི་ཅིག་མ་འོངས་པ་ལ་ཡིན་ན་ཡང་དེ་སློབ་སྦྱོང་བྱེད་མཁན་མང་དུ་འགྲོ་ཡ་གལ་ཆེན་པོ་ཅིག་མཐོང་ཡོང་དུས་ང་ཚོ་དེ་གལ་ཆེ་གི་རང་བཞིན་དང་གནས་ལུགས་དེ་ངེས་པར་ཅིག་མཐོང་དགོས་ཀྱི་འདུག་དེ་ག་རེ་རེད་ཟེར་ན། ནང་པ་སངས་རྒྱས་པའི་ད་ལྟ་ཆོས་ཚུལ་འདི་ཉིད་འཛམ་བུ་གླིང་འདི་དེ་ཆོས་ལུགས་གྲུབ་མཐའ་ལྟ་གྲུབ་མང་པོ་ཡོད་པའི་ནང་ནས་ཁྱད་དུ་འཕགས་པ་རྩེ་མོ་ཅིག་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་མཉམ་མེད་ཤཱཀྱ་སེང་གེས་གཙོས་པའི་ཨ་ནི་ཅིག་བསྟན་པ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་དེ། ད་ལྟ་དངོས་སུ་ང་ཚོ་དངོས་སུ་མཐོང་ཆོས་ལ་ཡོད་བསྡད་ཡ་དེ་ ཨ་ནི་ཁོང་གི་བཀའ་འགྱུར་ཆེན་མོ་གསུམ་པོ་ཏི་108་དང་ད་བརྒྱ་དང་ཁ་ཤས་གྲངས་ཀ་འདྲ་མི་འདྲ་ཁ་ཤས་ཅིག་ཡོད་རེད། མདོར་ན་102་3་3་4་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འཛམ་བུ་གླིང་འདིའི་སྒང་ལ་གྲུབ་མཐའ་ལྟ་གྲུབ་མི་འདྲ་བའི་མང་པོ་ཅིག་ཡོད་རེད་དེ། བདག་ཅག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ལྟ་གྲུབ་ནང་བཞིན་ད་ལྟ་དཔེ་དེབ་ཐོག་ལ་དངོས་སུ་མཇལ་ཡ་ཡོད་པ། དངོས་སུ་ང་ཚོ་མཐོང་ཆོས་མྱོང་རྒྱུ་ཚན་རིག་དེ་མ་སོང་ན་དངོས་སུ་ང་ཚོ་གིས་བརྟག་དཔྱད་བྱས་ནས་ཞིབ་འཇུག་བྱས་ནས་མིག་མཐོང་ལག་ཟིན་ཡོད་བསྡད་པ་དེ་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཅིག་ཆོས་ཚུལ་འདི་མ་ཤེས་ད་ལྟ་དཔེ་དེབ་ཐོག་ལ་ཡོད་བསྡད་པ་དེ་གཏན་མེད་རེད་བ། དེ་གི་ཆ་ནས་ང་ཚོས་ཁྱད་དུ་འཕགས་པ། དེ་ཡང་ཨ་ནི་ང་ཚོ་ཀྱི་འཁོར་ལོ་གསུམ་དང་ཨ་ནི་གྲུབ་མཐའ་གོང་འོག་ལ་སོགས་པ་རྒྱུད་སྡེ་བཞི་ལ་སོགས་པ་དེ་ལ་ཡང་ཨ་ནི་བརྟག་དཔྱད་ཞིབ་འཇུག་བྱེད་ཡ་ཡོད་བ། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་གསུངས་པ་ནང་བཞིན་ཨ་ནི་དེ་འདྲ་བྱེད་བསྡད་ཡ་ཡོད་བ་དེ་ང་ཚོ་སྟོན་པ་སངས་རྒྱས་པའི་ཆོས་ཚུལ་མ་ཤེས་ལ་མེད་བ། དེ་ཡིན་དུས་མདོར་ན་ང་ཚོ་ཆོས་པོད་84000་ལ་སོགས་པ་ཨ་ནི་ཀྱི་པོ་ཏི་མང་པོ་ཅིག་གསུང་གི་ཡོད་རེད། ཨ་ནི་བློན་པོ་ཅིག་ས་ལ་ར་དན་གྱིས་བསྐུར་བར་འོས་པ་ཟེར་ནས་དཔེ་མང་པོ་ཞེ་པོ་ཅིག་གསུང་གི་ཡོད་རེད། དེ་ཡིན་ན་དངོས་སུ་མཐོང་ཆོས་ཡོད་བསྡད་ཡ་དེ་ང་ཚོ་ད་བརྒྱ་དང་ཁ་ཤས་ཀྱིས་མཐོང་བསྡད་ཡ་ཡོད་བསྡད་ཡ་ཅིག་ཡོད་རེད་བ། བྱས་ན་བརྒྱ་དང་ཁ་ཤས་ཀྱིས་མཐོང་བསྡད་ཡ་ཡོད་བསྡད་ཡ་དེ་གི་བརྗོད་བྱ་གཙོ་བོ་ག་རེ་རེད། བརྗོད་བྱ་གཙོ་བོ་དེ་ཨ་ནི་སྐྱེས་པ་འཚེ་བ་མེད་པར་ལྟ་བ་རྟེན་འབྱུང་གི་ལྟ་བ་གཉིས་དེ་ཆགས་བསྡད་ཡོད་རེད་བ། སྐྱེས་པ་འཚེ་བ་མེད་པ་ཟེར་ཡ་དེ་མདོར་ན་ང་ཚོ་ཨ་ནི་ཐེག་པ་ཆེན་པོ་སེམས་བསྐྱེད་དང་འབྲེལ་བ་ཆགས་བསྡད་ཡོད་རེད། ལྟ་བ་རྟེན་འབྱུང་གི་ལྟ་བ་ཟེར་བསྡད་ཡ་དེ་ཨ་ནི་ཀྱི་ལྟ་བ་ཆ་ནས་ཟབ་མོ་སྟོང་པ་ཉིད་དང་མདོར་ན་དབུ་མའི་ལྟ་བ་དེ་འདྲ་ཅིག་ཆ་ནས་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དེ་གཉིས་མདོར་ན་ང་ཚོ་ཆོས་པོད་84000་ཟེར་ན་རེད། བཀའ་འགྱུར་ཆེན་མོ་པོ་ཏི་108་ལྷག་ཟེར་ན་རེད། དེ་གི་བརྗོད་བྱ་སྙིང་པོ་དེ་ཨ་ནི་གཉིས། མདོར་ན་མཐའ་བཞི་གཉིས་ཟེར་ན་རེད། སྐྱེས་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་གཉིས་སུ་གཏོགས་བསྡད་ཡ་ཅིག་ད་དེ་ང་ཚོ་འཛམ་བུ་གླིང་ནང་ནས་ཁྱད་དུ་འཕགས་པ་ཡིན་པ་དེ་ང་ཚོ་ངོ་ཤེས་དགོས་འདུག་དེ་ག་རེ་ཟེར་ན་འཛམ་བུ་གླིང་ད་ལྟ་གནས་སྐབས་སུ་ག་རེ་ཟེར་གི་ཡོད་རེད། ཨ་ནི་འཛམ་གླིང་ཞི་བདེ་དགོས་རེད་ཟེར་ནས་ཕྱོགས་གཅིག་ནས་ཅིག་ལབ་དགོས་རེད། ཕྱོགས་གཅིག་ནས་ཨ་ནི་དཔེ་འཛམ་གླིང་ཚན་རིག་ཞེ་པོ་དར་ཁྱབ་ཆེན་པོ་འགྲོ་ནས་ཨ་ནི་མོ་ཌརན་སའེན་སི་ལབ་ནས་ད་ཅིག་དེང་རབས་ཀྱི་ཚན་རིག་དང་དེང་རབས་ཀྱི་དཔེ་ཞེ་པོ་བཤད་ནས་གཉིས་བཤད་གི་ཡོད་རེད། གཉིས་བཤད་པ་དེ་གཉིས་ཆ་ལ་ང་ཚོ་དཔེར་ན་སྐྱེས་པ་འཚེ་བ་མེད་པ་དེ་འཛམ་གླིང་ཞི་བདེ་ལ་དངོས་གནས་ཕན་ཐོགས་ཐུབ་ཡག་དང་འཛམ་གླིང་ཞི་བདེ་དང་འབྲེལ་བ་ཡོད་པ་ཆགས་བསྡད་ཡག་དེ་སྐྱེས་པ་འཚེ་བ་མེད་པ་དེ་རེད་བ། ང་ཚོ་ད་དེང་རབས་ཚན་རིག་འདྲ་མི་འདྲ་མང་པོ་ཅིག་བཤད་གི་ཡོད་རེད། དེ་ཡིན་ན་ཡང་ང་ཚོ་ལྟ་བ་རྟེན་འབྱུང་གི་ལྟ་བ་དེ་དེང་རབས་ཚན་རིག་དེ་ཆ་ནས་ཕར་བཤད་ཡོང་བ་ཡིན་ན། ཨ་ནི་ཅིག་ཚན་རིག་གི་ཨ་ནི་དངོས་ཁམས་ཚན་རིག་ཟེར་ན་རེད། ཀོན་ཊམ་ཕི་སི་སི་ལབ་ན་རེད། ཁོ་ཚོའི་ཆ་ནས་ག་རེ་ཟེར་བ་རེད། ཅིག་དངོས་གནས་བརྟག་དཔྱད་ཞིབ་འཇུག་བྱས་ནས་ཁོ་ཚོ་གི་ལྟ་བ་དེ་ད་ལྟ་མཁས་པ་དང་ཚན་རིག་པ་མང་པོ་ཅིག་ཟིན། རྣལ་འབྱོར་ཤེས་པའི་ཨ་ནི་སེམས་ཙམ་པའི་ལྟ་བ་ལ་སླེབས་མ་སླེབས་ཅིག་དེ་འདྲ་ཅིག་གསུང་གི་ཡོད་རེད་བ། དངོས་ཁམས་ཚན་རིག་དེ་ཞུ་བ་ཡིན་ཟེར་ན། དེ་ཡིན་དུས་ད་ང་ཚོ་ལྟ་བ་རྟེན་འབྱུང་གི་ལྟ་བ་དང་སྐྱེས་པ་འཚེ་བ་མེད་པ་དེ་ཨ་ནི་འཛམ་གླིང་ཞི་བདེ་དང་འབྲེལ་བ་ཆགས་བསྡད་པ། ལྟ་བ་རྟེན་འབྱུང་གི་ལྟ་བ་དེ་ཨ་ནི་དེང་རབས་ཚན་རིག་དང་འབྲེལ་བ་ཆགས་བསྡད་ཡ། དེ་གཉིས་ཆ་ལ་ད་ཅིག་ཞབས་འདེགས་ཟེར་ན་རེད། ཕན་ཐོགས་བྱེད་ཐུབ་ཡ། ད་ང་ཚོ་ངོས་ནས་ཤུགས་རྒྱག་ཐུབ་ཡ་ཅིག་ཏན་ཏན་རེད་དེ་ཡོད་རེད་བ། དེ་ཡིན་དུས་དཔེར་ན་འཛམ་གླིང་ཞི་བདེ་དང་འབྲེལ་བ་ཆགས་སྟངས་ག་རེ་རེད་ཟེར་ན། ད་ལྟ་གནས་སྐབས་སུ་འཛམ་བུ་གླིང་འདི་དམག་འཁྲུག་དང་ཞེ་པོ་ཡོང་གི་ཡོད་རེད། དེ་ཡིན་ན་ཡང་མཐའ་མ་མེ་མདའ་དང་ཨ་ནི་ཅིག་འཕྲུལ་ཆས་རེད་དང་ཨ་ནི་ཅིག་མི་མེད་གནམ་གྲུ་ལ་སོགས་པ་འདི་ཚོ་ཐག་བཅད་ཐུབ་ཀྱི་མི་འདུག་བ། མཐའ་མ་དེ་ལ་ང་ཚོ་གསལ་བོ་རེད་བ། ཐག་བཅད་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་ཅིག་ད་མཐའ་མ་སྐད་ཆ་བཤད་དགོས་ས་ཅིག་སླེབས་ཡོད་འདུག་བ། སྐད་ཆ་བཤད་དགོས་དུས་ཨ་ནི་ཕན་ཚུན་བསམ་ཤེས་བྱེད། ཕན་ཚུན་གུ་ཡངས་བྱེད། ཕན་ཚུན་བཟོད་བསྲན་བྱེད། མདོར་ན་ཕན་ཚུན་གྱི་བརྩེ་བ་ངོས་ནས་སྐད་ཆ་བཤད་ཐུབ་པ་ཡིན་ན་ཨ་ནི་ཏན་ཏན་དམག་འཁྲུག་མཚམས་བཞག་ཐུབ་ཀྱི་འདུག་མ་གཞི་ཅིག་མེ་མདའ་དང་ཅིག་དམག་མང་ཉུང་དང་མཚོན་ཆ་མང་ཉུང་གི་ཐོག་ནས་ད་མཐའ་མ་ཐག་ཆོད་ཐུབ་ཀྱི་མི་འདུག་ང་ཚོ་ད་དེ་རིང་ཁ་སང་ད་ལྟ་རང་གི་དངོས་ཡོད་ཀྱི་མྱོང་བ་རེད་བ། དེ་ཡིན་དུས་མདོར་ན། སྐྱེས་པ་འཚེ་བ་མེད་པ་ཟེར་ཡ་དེ་འཛམ་གླིང་ཞི་བདེ་དང་འབྲེལ་བ་ཆེན་པོ་ཡོད་རེད་ཟེར་ནས་ཨ་ནི་གོང་ས་ལྷ་མིའི་རྣམ་འདྲེན་གྱིས་གསུངས་བསྡད་ཡ་དང་། ལྟ་བ་རྟེན་འབྱུང་གི་ལྟ་བ་དེ་ཨ་ནི་དེང་རབས་ཚན་རིག་གི་འབྲེལ་བ་ཡོད་རེད། ཚན་རིག་དང་འབྲེལ་བ་ཆེན་པོ་ཆགས་ཡོད་རེད་གསུངས་བསྡད་ཡ་དེ་ད་ང་ཚོ་དངོས་སུ་མྱོང་མཐོང་འདྲ་བོ་ཅིག་ཆགས་ཡོང་དུས་ད་ང་ཚོ་གི་སློབ་གཉེར་བྱེད་ཡ་རེད། ང་ཚོ་གི་ཨ་ནི་ཅིག་མི་ཚེ་ཁོ་རང་ལ་སློབ་སྦྱོང་བྱེད་ཡ་རེད། ཨ་ནི་ཉིན་མཚན་དུས་དྲུག་ཏུ་སློབ་སྦྱོང་བྱེད་ཡ་དེ་ད་དངོས་གནས་ཁྱད་དུ་འཕགས་པ་ཡིན་པ་ཅིག་ང་ཚོས་རྟོགས་ཐུབ་པ་ཡིན་ན་དེ་ལ་སྤྲོ་བ་དང་ཨ་ནི་ཅིག་འགྱོད་པ་དང་གཏིང་ཟབ་པ་དང་ཏན་ཏན་ཡོང་གི་རེད་བསམ་ནས་ད་དེ་ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་ཡིན་དུས་ང་ཚོས་ད་ལྟ་མཐོང་ཡ་ཡོད་དེ་ཡང་ཨ་ནི་རྒྱལ་བའི་བཀའ་འགྱུར་ཆེན་མོ་ལ་སོགས་པ་དེ་དཔེ་འཛམ་བུ་གླིང་ནས་བླ་ན་མེད་པ་གོང་ན་མེད་པ་ཅིག་ཆགས་ཡོད། དེ་ཡང་བོད་བརྒྱུད་ནང་ཆེན་ངོས་ནས་ཁོ་ལ་དབྱེ་བ་མང་པོ་ཅིག་ཕྱེ། དཔེ་ལྔ་ལ་སོགས་པ་སྡེ་སྣོད་གསུམ་ལ་སོགས་པ་ཁོ་དབྱེ་བ་མང་པོ་ཅིག་ཕྱེ་ནས་དེ་འདྲ་ཅིག་བཞག་ཡོང་དུས་ད་དངོས་གནས་ང་ཚོ་ཁྱད་དུ་འཕགས་པའི་ནོར་བུ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་ལྟའི་ངས་གལ་ཆེའི་རང་བཞིན་འདྲ་བོ་ཅིག་བརྗོད་བྱ་དེ་གནད་འགག་ཆེན་པོ་ཅིག་མཐོང་སོང་། ཨ་ནི་ད་དཀྱིལ་དེ་ང་ཚོ་ག་རེ་རེད་ཟེར་ན། ད་ད་ལྟ་དེ་ངས་ཨ་ནི་ཐོག་མ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གལ་ཆེ་བའི་ཚུལ་འདྲ་བོ་ཅིག་འབྲེལ་བ་ཡོད་པ་འདྲ་བོ་ཅིག་ཞུས་པའི་ཁུལ་རེད། གཉིས་པ་དེ་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བའི་ད་བློ་སྦྱོང་ཚུལ། ད་བློ་སྦྱོང་ཚུལ་དེ་ཏན་ཏན་ཨ་ནི་གཉིས་ནང་ལ་འདུ་གི་རེད་བསམ་གི་འདུག་དེ་ལས་ལྷག་པ་ཅིག་ཡོད་མ་རེད་གང་ཡོང་། དཔེར་ན་རྒྱུ་འབྲས་མན་ངག་ལྡན་གྱི་སྒོ་ནས་བློ་སྦྱོང་ཚུལ་དང་ཨ་ནི་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཚུལ་གཉིས་ཡོད་རེད། དེ་ཡང་དབང་པོ་རྣོ་རྟུལ་ཆ་ནས་བསམ་བློ་གཏོང་བ་ཡིན་ན། ཨ་ནི་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཚུལ་དེ་ཏོག་ཙམ་དབང་པོ་རྣོ་བ་འདྲ་བོ་ཅིག་སྤྱིར་བཏང་ནས། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དེ་ཏོག་ཙམ་དེ་ལས་དབང་པོ་རྟུལ་བ་འདྲ་བོ་བྱས་ན་ཏན་ཏན་ངེས་པ་ཡོད་ས་མ་རེད་བསམ་གི་འདུག་ད་གཞུང་ལུགས་ཆེན་པོ་ནང་ནས་ཁ་ཤས་ལ་དེ་འདྲ་ཅིག་གསུངས་ཡོད་རེད། དེ་ཡིན་ན་ཡང་མདོར་ན་བློ་སྦྱོང་ཚུལ་དེ་གཉིས་ནང་འདུ་བདེ་བ་ཅིག་ཨ་ནི་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ནས། ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ནས་བློ་སྦྱོང་ཚུལ་དེ་ནང་ལ། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱོང་ཚུལ་དེ་ཚུད། འདུ་བདེ་བ་བྱེད། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་ནང་ལ་བདག་གཞན་མཉམ་བརྗེ་གི་བློ་སྦྱོང་ཚུལ་དེ་ཕར་འདུ་ཡ་ཏོག་ཙམ་དཀའ་ལས་ཁག་པོ། ཡིན་ན་ཡང་། ཨ་ནི་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བ་ལ། ཨ་ནི་བློ་སྦྱོང་དེ་གཉིས་ཀ་ཉམས་སུ་ལེན་ནས་དེ་གཉིས་ཀ་མཉམ་དུ་ང་ཚོ་ཨ་ནི་ཅིག་སྤྲད་ནས་ཉམས་སུ་ལེན་པ་ཡིན་ན། ཏན་ཏན་ཨ་ནི་དེ་ལ་བློ་སྦྱོང་སླ་བ་དང་བྱང་ཆུབ་སེམས་རིན་པོ་ཆེ་སྐྱེ་སླ་བ་ཅིག་ཡོད་པ་ཅིག་དེ་འདྲ་ཅིག་མཐོང་གི་འདུག་དེ་ཡིན་དུས་ད་དེ་ནང་ནས། སྟོང་ཉམས་དེ་ད་གིན་གོང་དུ་ཆོས་རྗེ་ནང་ལ་ཡོད་པ་ནང་བཞིན། ཨ་ནི་སྟོང་ཉམས་ཀྱི་ས་གཞི་དེ་ཧ་ཅང་གནད་འགག་ཆེན་པོ། སྟོང་ཉམས་ཀྱི་ཡག་པོ་ཅིག་སྒོམ་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་དེ་མ་ཤེས་པ་དང་དྲིན་དྲན་པ་ཟེར་ཡ་དེ་ཡོང་ཐུབ་ཀྱི་མི་འདུག་མདོར་ན་བདག་གཞན་མཉམ་བརྗེ་ལ་ཡང་སྟོང་ཉམས་སྒོམ་དགོས་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་ལ་སྟོང་ཉམས་སྒོམ་དགོས་རེད་དེ། སྟོང་ཉམས་གཉིས་ལ་ཁྱད་པར་ཡོད་རེད། ད་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་སྟོང་ཉམས་སྒོམ་ཚུལ་དེ་ད་གིན་ང་ཚོ་ཞུས་བསྡད་པ་དེ་ཡིན་པ་བྱས། ཨ་ནི་ཅིག་དགྲ་གཉེན་ཉེ་རིང་ཆགས་སྡང་གི་བློ་རགས་པ། ཆགས་སྡང་གི་བློ་རགས་པ་དེ་གའི་མར་ཉམས་ཕྱིན་ནས་དེ་བྱེད་ཡ་ཅིག་ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་ལ་སྟོང་ཉམས་སྒོམ་ཟེར་ཡ་སྟོང་ཉམས་དེ་ཡང་གཞན་པ་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ། མཉམ་པོ་ཡིན་ཙང་ཆ་མཉམ་པ་ཡིན་ཙང་ཟེར་ནས་ཡང་ཁོ་ཏོག་ཙམ་རིགས་པ་འདྲ་བོ་ཅིག་གཏིང་ཟབ་པོ་ཅིག་དགོངས་པ་བཞེས་ཡོང་དོ། བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཚུལ་བྱང་ཆུབ་སེམས་སྦྱོང་ཡོང་དུས། རང་ལ་དྲིན་ཆེ་བའི་རྒྱུ་མཚན་དེ་བསམ་བློ་གཏོང་གི་མི་འདུག་ག་རེ་ཟེར་ན། ཨ་ནི་ཁོ་སྡུག་བསྔལ་འདོད་ཀྱི་རེད། འདོད་ཀྱི་མ་རེད། བདེ་བ་འདོད་ཀྱི་རེད། ང་ཡང་ཨ་ནི་བདེ་བ་འདོད་ཀྱི་རེད། སྡུག་བསྔལ་འདོད་ཀྱི་མ་རེད་ཟེར་ནས་རྒྱུ་མཚན་མཚུངས་པའི་རིགས་པ་ཅིག་ནས་བསམ་བློ་གཏོང་གི་འདུག་ད་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱོང་ཚུལ་དེ་སོ་སོ་ལ་ཏོག་ཙམ་ཅིག་ཕན་ཐོགས་བྱེད་མ་བྱེད་ཀྱི་ཆ་ནས་ཏོག་ཙམ་དགོངས་པ་ཅིག་བཞེས་ཡོང་གི་འདུག་ག་རེ་ཟེར་ན། མ་ཤེས་སྒོམ་དགོས་རེད་ཟེར་ནས། མ་ཡིན་ཙང་ང་ལ་དྲིན་ཆེ་རེད། ང་ལ་དྲིན་ཆེ་བ་ཡིན་ཙང་ངས་བྱམས་པ་དང་བརྩེ་བ་སྒོམ་དགོས་རེད་ཟེར་ཡ་དེ་སླེབས་ཡོང་དུས། ཏོག་ཙམ་ཡང་སོ་སོའི་རྒྱུ་མཚན་དུ་བྱས་ཡོང་བ་འདྲ་བོ་ཅིག་ཕུལ། དེ་འདྲ་ཅིག་ད་ང་རང་གི་ཅིག་ག་རེ་ཟེར་ན་མྱོང་ཚོར་ཟེར་ན། མི་སེར་སེམས་ཤེས་དང་འདི་ཚོ་ལ་ཨ་ནི་བློ་སྦྱོང་དེ་གའི་ལ་ཉམས་མྱོང་ཟེར་གི་ཡོད་མ་རེད། དེ་ཡིན་ན་མྱོང་ཚོར་འདྲ་བོ་ཅིག་དེ་འདྲ་ཅིག་ག་རེ་ཟེར་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དེ་ལ་རང་རྒྱུ་མཚན་དེ་ཏོག་ཙམ་བྱས་ཡོང་གི་འདུག་མ་སྒོམ་དགོས་རེད་ཟེར། སེམས་ཅན་ཐམས་ཅད་མ་ཤེས་པ་སྒོམ་དགོས་རེད། ག་རེ་བྱས་ན། མ་དེ་སོ་སོ་ལ་དྲིན་ཆེན་པོ་རེད་ཟེར། སོ་སོ་ལ་དྲིན་ཆེ་བ་ཡིན་ཙང་ཕར་ཕན་བཏགས་དགོས་རེད་ཟེར་ཡ་འདྲ་བོ་ཅིག་སླེབས་ཡོང་གི་འདུག་དེ་ཡིན་དུས་བྱང་ཆུབ་སེམས་དཔའ་དེ་གའི་སེམས་བསྐྱེད་ཚུལ་དེ་སོ་སོ་རྒྱུ་མཚན་རྩ་ནས་བསམ་བློ་གཏོང་གི་མ་རེད། ཕ་གི་དགྲ་ཡིན་པ་ཡིན་ན་ཡང་ཕར་ལ་བརྩེ་བ་ལྷག་པར་དུ་སྒོམ་དགོས་རེད་ཟེར་ཡ་འདྲ་བོ་ཅིག་ཡོང་གི་ཡོད་རེད། མདོར་ན་ངས་ག་རེ་ཞུ་གི་ཡོད་རེད་ཟེར་ན། ད་ང་ཚོ་ཨ་ནི་མ་ཤེས་པ་དེ་གནད་འགག་ཆེན་པོ་རེད། དེའི་སྔོན་དུ་སྟོང་ཉམས་སྒོམ་དགོས་རེད། ད་མ་ཤེས་པ་དེ་ང་ཚོ་དགོངས་པ་ཅིག་བཞེས་པ་ཡིན་ན། དཔེར་ན་ང་ཚོ་སྤྱིར་བཏང་སེམས་ཅན་ཐམས་ཅད་མ་ཤེས་པ་ཟེར་ཡོང་དུས་སེམས་ཅན་ཐམས་ཅད་མ་ཤེས་ཡ་ཟེར་ན་སེམས་ཅན་ཐམས་ཅད་མ་མ་རེད་ཟེར་ཡ་འདྲ་བོ་ཅིག་ཡོང་གི་རེད། ཡིན་ན་ཡང་ཚེ་འདིར་མ་མ་ཡིན་པ། ཚེ་རབས་དུ་མ་ནས་ཨ་ནི་མ་ཡིན་པ་ཤེས་པ་ཅིག་ཁོ་ངེས་པ་རྙེད་ཡ་ཅིག་ཡོད་རེད་བ་ད། སེམས་ཅན་ཐམས་ཅད་ཚེ་འདིར་མ་ཡིན་པ་ཤེས་ཡ་ཅིག་ཡོད་མ་རེད། སོ་སོ་ཨ་ནི་མ་དང་འབྲེལ་བ་མེད་པ་དེ་མང་པོ་ཡོད་རེད་བ། ཡིན་ན་ཡང་ཚེ་སྔ་མ་སྔ་མ་རྣམས་སུ་མ་བྱས་མྱོང་རེད་བ། མདོར་ན་སེམས་ཅན་ཐམས་ཅད་མ་བྱས་མྱོང་བ་ཤེས་པ། མ་བྱས་མྱོང་བ་ཡིན་ཙང་ཐག་རིང་ཐུང་ཅིག་རེད་མ་གཞི། ན་ནིང་མི་གཅིག་གིས་སོ་སོར་རོགས་པ་བྱས་ཡོད་པ་དང་དེ་རིང་མི་གཅིག་གིས་རོགས་པ་བྱས་ཡོད་པ་དེ་ཏོག་ཙམ་ཐག་རིང་ཐུང་ཅིག་རེད་མ་གཞི། རོགས་པ་བྱས་པ་འདྲ་བ་དང་དྲིན་ཆེ་བ་འདྲ་བ་དང་གཉིས་ཀ་ཨ་ནི་ཕན་འདོགས་པ་འདྲ་བ་རེད་བ། དེ་ཡིན་ཙང་ད་སེམས་ཅན་ཐམས་ཅད་མ་ཤེས་པ་དེ་སྒོམ་དགོས་རེད། ད་སེམས་ཅན་ཐམས་ཅད་མ་ཤེས་པ་སྒོམ་ཡ་དེ་ང་རང་གི་མྱོང་ཚོར་འདྲ་ག་རེ་ཡོང་ཟེར་ན། ད་ཕྱོགས་གཅིག་ནས་ལྟ་བདེ་བོ་གི་བཟོ་འདྲ་ཅིག་རེད་དེ། ཕྱོགས་གཅིག་ནས་ངས་ཧ་ཅང་དཀའ་ལས་ཁག་པོ་མཐོང་གི་འདུག་དཔེ་བཞག་བཞག་ན་ང་ཚོ་སོ་སོ་དེ་འདྲ་དྲན་གི་འདུག་ང་ཚོ་འདི་ནས་སྐོར་ལམ་ལ་མར་འགྲོ་བ་ཡིན་ན། སྐོར་ལམ་ལ་མི་སྒེར་ལ་ཨ་ནི་མི་དབུལ་པོ། ཨ་ནི་ཅིག་དབང་པོ་ཡག་པོ་མེད་ཡ་དང་ཨ་ནི་ཅིག་དཔེ་ཆ་སློང་རྒྱག་དེ་གཉིས་མང་པོ་ཅིག་མཐོང་གི་འདུག་ང་ཚོ། ཨ་ལས་སེམས་ཅན་ཐམས་ཅད་ཕར་ཡོད་ཤིང་ང་ཚོ་མི་གཅིག་ལ་མ་ཤེས་པ་ཅིག་བློ་དེ་ཡག་པོ་ཅིག་སླེབས་ཐུབ་ཀྱི་འདུག་མི་འདུག་དེ་ངས་རྒྱུ་མཚན་ག་རེ་བསམ་བློ་གཏོང་། སོ་སོ་ཨ་མ་མི་གི་ལམ་ཁ་དེ་ལ་བསྡད་དེ་ཡོད་པ་ཡིན་ན། སོ་སོ་ཨ་མ་ལམ་ཁ་དེ་ལ་བསྡད་དེ་ཡོད་ན་དེ་བཞག་ཐུབ་ཀྱི་རེད་མ་རེད། ལམ་ཁ་དེ་ལ། ལམ་སང་ཁོ་རང་ཡར་ཁྲིད་ནས་ད་དེ་བྱེད་ཀྱི་རེད་བ། ད་ང་ཚོ་ཚང་མ་འདི་ནང་ལ་དཔེར་ན་སེམས་ཅན་ཐམས་ཅད་མ་ཤེས་ཀྱི་བློ་དངོས་གནས་ཡག་པོ་སྐྱེས་བསྡད་མཁན་ཅིག་ཡོད་པ་ཡིན་ན། མི་སྒེར་ལ་ནི་མི་གཅིག་ཡོད་པ་ཡིན་ན་དེ་ནི་སེམས་ཅན་ཡིན་ཙང་དེ་ནི་ཚེ་རབས་སྔ་མ་མ་བྱས་མྱོང་རེད། སོ་སོ་མ་བྱས་མྱོང་བ་ཡིན་ཙང་། དགོངས་དག་ཚེ་རབས་སྔ་མའི་དྲིན་གྱིས་བསྐྱངས་པ་ནང་བཞིན། ད་ལྟའི་མ་ཡི་དྲིན་གྱིས་བསྐྱངས་པ་ནང་བཞིན་ཚེ་རབས་སྔ་མ་འདི་གི་དྲིན་གྱིས་བསྐྱངས་པ་རེད། ད་སོ་སོ་རྒྱུ་མཚན་བྱས་ནས་མ་དེ་མི་གི་གཡུག་ཐུབ་ཀྱི་མ་རེད་བ། ད་གཡུག་ཐུབ་ཀྱི་རེད་མ་རེད། ད་མི་གི་མང་པོ་ལྷག་བསྡད་འདུག་བ། ཡང་ན་མ་ཤེས་ཡང་དག་པ་རྒྱུད་ལ་སྐྱེ་མཁན་གྱི་མ་ཤེས་ཡང་དག་པ་གང་མཁན་གྱི་མི་རེད་བ་ཟེར་ན། དེ་ཁྱེད་ཚོ་དངོས་སུ་ཉམས་ལེན་བསྟར་ཡོང་དུས་དཔེ། ང་འདྲ་བོ་ཡིན་ན་དཔེ་སྤྱི་བཏང་ནས་ཉམས་ལེན་དང་དེ་འདྲའི་སློབ་སྦྱོང་དེ་ཞེ་པོ་གོམས་པ་མེད་པ་ཡིན་སོང་ཙང་ག་རེ་ཡིན་ན་དེ་ཧ་ཅང་དཀའ་ལས་ཁག་པོ་རེད་ཤག་ད་གཞན་པ་དུད་འགྲོ་སྲོག་ཆགས་གཞན་པ་གཡུག་ཤོག་ཕ། དཔེར་ན་སྔོན་མ་ང་ལྡི་ལི་ནས་ཕར་གནམ་ཐང་ལ་འགྲོ་བའི་སྐབས་ཅིག་ལ། དེ་ནས་རླངས་འཁོར་ཅིག་ནང་འགྲོ་བའི་སྐབས་ལ། རླངས་འཁོར་ཚང་མ་ལམ་ཁ་ལ་འགག་བསྡད་པའི་སྐབས་ལ་མི་གཅིག་སླེབས་སོང་། ཁོ་དེ་ལ་རྨ་བཟོས་ནས་འབུ་ཁོ་རང་ནང་ལ་ནས་འདི་ཅིག་ཁུར་བསྡད་འདུག་འབུ་ཁུར་ཡོང་དུས་དང་པོ་ཨ་ཁ་བསམ་ཡ་འདྲ་བོ་ཅིག་ཡོང་དུས་དེ་གང་ཚ་ཅིག་དེ་ཞེད་སྣང་འདྲ་ཅིག་ཡོང་ཡོང་ཅིག་ད་བྱམས་པ་དང་བརྩེ་བ་ཟེར་ཡ་དེ་ང་ཚོ་ཕྱོགས་གཅིག་ནས་ཡང་ཐག་རིང་པོ་ཆགས་ཡོང་ཉེན་ཁ་ཅིག་འདུག་བ། ད་དེ་ཡང་ང་ཚོ་མི་རིགས་གཅིག་པ་དང་ཆོས་བརྒྱུད་གཅིག་པ་དང་ང་ཚོ་གཅིག་ཡིན་པ་ཡིན་ན་ཡང་ཏོག་ཙམ་ཅིག་སླེབས་ཡོང་ར། དེ་སླེབས་ཡ་དེ་ཡང་ཆགས་སྡང་དབང་གིས་སླེབས་སོང་ད། ད་ཡང་ན་ཁོ་མི་རེད་ང་མི་རེད་བསམ་པ་ཡིན་ན་ཡང་ཆགས་སྡང་དབང་གིས་སླེབས་ཡོང་ད། ཧ་ཅང་དཀའ་ལས་ཁག་པོ་ཡིན་དུས། ད་མདོར་ན་མ་ཤེས་པ་ཟེར་ཡ་དེ་ཡང་ཕྱོགས་གཅིག་ནས་ང་ཚོ་ད་མདོར་ན་ང་ལྟ་བུ་ཡིན་ན་མི་སྒེར་ལ་མང་པོ་ལྷག་བསྡད་ཡོད་རེད་དེ། ལམ་ཁ་དེ་ལ་ངས་གི་དེ་མ་ཤེས་པའི་བློ་ཅིག་ཕྱོགས་ཙམ་ཡང་སླེབས་གི་མ། མ་དེ་ཕར་གཡུག་ཤོག་ཅིག་ཏོག་ཙམ་ཉེ་བོ་ཡིན་ས་མི་གཅིག་གིས་འདི་ཤེས་ཅིག་བཞག་ཐུབ་ཡོད་མ་རེད། ད་དངོས་སུ་ལག་ལེན་བཀལ་དུས་ཁོ་ལ་གང་ཡང་བྱེད་ཐུབ་གི་མི་འདུག་དཔེར་ན་སྔོན་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་སྐབས་ལ་གསུངས་འདུག་ཁོང་ཨ་ནི་རྡོ་རྗེ་གདན་ནས་ཚུར་ཕེབས་ནས་ཕ་གི་པཊ་ན་ཡོད། པཊ་ན་ལ་ཚུར་རླངས་འཁོར་ནང་གནམ་ཐང་ལ་མར་ཕེབས་དགོས་དུས་རླངས་འཁོར་ནང་ཕེབས་ཡོང་དུས། ལམ་ཁ་དེ་བ་ཅིག་ལ་མི་སྐྱོ་བོ་ཞེ་པོ་དབུལ་པོ་ཞེ་པོ་ཅིག་ལམ་ཁ་དེ་བ་ལ་ཉལ་བསྡད་ཤག་ཟེར། དེ་ཉལ་དུས་ཁོང་ལ་ཁོང་གིས་ཟེར་འདུག་བ་ད། ཁོང་གིས་ཟེར་ནས་ད་ཁོང་གིས་ཟེར་ནས། ཁོང་དངོས་གནས་བྱས་ན་རླངས་འཁོར་བཀག་གྲབས་བྱས་ཡིན་གསུངས་སོང་། ད་བཀག་པ་ཡིན་ན་ལམ་ཁ་ཚང་མ་འགག་འགྲོ་རེད། ཨ་ནི་དཀའ་ལས་ཁག་པོ་ར། ཨ་ནི་རླངས་འཁོར་དེ་མགྱོགས་རུ་འགྲོ་གི་ཡོད་ར། ད་ཁོང་གིས་ནི་རླངས་འཁོར་བཀག་ཟེར་ཡ་དེ་ལབ་ཐུབ་མ་སོང་ཟེར། ཨ་ནི་ཁོང་དངོས་གནས་ཉི་མ་ཁ་ཤས་ཀྱི་དཔེ་ག་རེ་ཟེར་དགོས་རེད། ཐུགས་མ་བདེ་ཡ་དང་སྐྱིད་པོ་མེད་ཡ་དེ་འདྲ་ཆགས་སོང་གསུངས་སོང་། ད་དངོས་གནས་ཁོང་རྣམ་པ་དེ་གི་དེ་ང་ཚོ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ན་རེད། སྙིང་རྗེ་ཆེན་པོ་ལ་སོགས་པ་སྐྱེ་བ་གི་རྟགས་འདྲ་བོ་ཅིག་ད་ཏན་ཏན་ཡིན་ས་ར། སོ་སོ་ངོས་ནས་བལྟས་ན་འདི་ཚོ་ལ་ཞེ་པོ་སླེབས་མ་ཐུབ་ཡ་ཅིག་ཡོད་ར། ད་དངོས་གནས་བྱས་ན་ང་ཚོ་གཞན་པ་བསམ་བློ་གཏོང་དགོས་མ། སོ་སོ་ཨ་མ་ལ་བསམ་བློ་གཏོང་པ་ནང་བཞིན། མ་ཤེས་ཀྱི་བློ་སྐྱེ་ཡོད་པ་ཡིན་ན་ཕ་གི་དེ་སེམས་ཅན་དེ་ག་ལ་བསམ་བློ་གཏོང་ཐུབ་དགོས་ར། དེ་ཡིན་དུས་ད་ཡང་དེ་ག་དེ་ཉམས་ལེན་བྱེད་ཚུལ་གྱི་ཆ་ནས་ཀྱི་ག་འདྲ་འདྲ་བོ་བྱེད་དགོས་པ་ཡིན་ན། དེ་གཅིག་རེད། ཨ་ནི་ངས་གི་གཅིག་ག་རེ་བསམ། ལགས་སོ། གཅིག་ག་རེ་བསམ་གི་འདུག་ཟེར་ན། ད་ང་ཚོ་བློ་སྦྱོང་ཚུལ་དེ་ཨ་ནི་མ་ཤེས་དང་མ་ཡིན་པའི་རྒྱུ་མཚན་གྱིས་བློ་སྦྱོང་ཚུལ་གཅིག་དང་། ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཚུངས་པའི་རྒྱུ་མཚན་གྱིས་གཅིག་ཡོད་ར། ད་ངས་ལྟོས་གྲུབ་ཆ་ནས་སེམས་བསྐྱེད་ཚུལ་གྱི་བློ་སྦྱོང་ཚུལ་སྙིང་རྗེ་སྒོམ་ཚུལ་གྱི་འདུག་བསམ་གི་འདུག་ལྟོས་གྲུབ་ཆ་ནས། ཁོ་དགྲ་ཡིན་པ་ཡིན་ཁོ་ལ་བསྟོད་དགོས་རེད་བ་ད། བསྟོད་དགོས་ས་མང་པོ་ཅིག་སླེབས་ཀྱི་རེད་བ་ད། དགྲ་ཡིན་པ་ཡིན་ན་ཡང་། གཉེན་ཡིན་པ་ཡིན་ན་བསྟོད་དགོས་རེད། དགྲ་ཡིན་པ་ཡིན་ན་བསྟོད་དགོས་རེད་བ། བསྟོད་དགོས་པ་ཡིན་ཙང་ངས་ཁོ་ལ་བསྟོད་དགོས་པ་ཡིན་ཙང་ཁོ་ང་ལ་བསྟོད་འདོད་ཡོད་རེད། དེ་འདྲའི་ལྟོས་གྲུབ་ཀྱི་རྒྱུ་མཚན་གྱི་བསམ་བློ་བཏང་ནས་ཨ་ནི་ཁོ་ལ་བྱམས་པ་དང་བརྩེ་བ་སྒོམ་དགོས་ས་ཅིག་བསམ་བློ་གཏོང་བ་ཡིན་ན། དེ་ཚེ་ཐང་གི་ཨ་ནི་མ་ཡིན་པའི་རྒྱུ་མཚན་དང་དྲིན་དྲན་པ་དང་ཨ་ནི་བདག་གཞན་མཉམ་པ་ཟེར་ཡ་དེ་དང་མ་འདྲ་བ་ཅིག་ཨ་ནི་དེ་ལ་བརྟེན་ཏེ། ཤེས་རབ་ཀྱི་ཆ་ནས་དཔྱད་པ་ཅིག་བྱེད་བྱས་ནས་ཨ་ནི་སྙིང་རྗེ་སྐྱེ་ཚུལ་ལ་ཏོག་ཙམ་ལས་སླ་རུ་ཡོང་ས་རེད་བསམ་ས་འདྲ་བོ་ཅིག་ཡོང་གི་འདུག་ཨ་ནི་ངས་ད་འདང་རྒྱག་ཡ་དེ་འདི་ཡིན། ང་ཚོ་ཨ་ནི་མ་ཤེས་ནས་ཡང་སྐྱེ་ཡོང་དུས་ཡི་གེ་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱོང་ནས་སྐྱེ་ཡོང་དུས་ཨ་ནི་དང་པོ་སྙིང་རྗེ་ཆེན་པོ་སྐྱེ་ཡོང་ར། ཨ་ནི་ད་ནངས་གོང་དུ་མཁན་རིན་པོ་ཆེ་དང་ཁོང་རྣམ་པ་གསུངས་སོང་། སྙིང་རྗེ་ཆེན་པོ་སྐྱེས་ནས་དེའི་རྗེས་སུ་ལྷག་བསམ་སྙིང་རྗེ་ཟེར་ཡ་དེ་སྐྱེ་ཡོང་གི་ཡོད་རེད། སྙིང་རྗེ་ཆེན་པོ་དེ་མ་ལྟ་བུའི་སྙིང་རྗེ་རེད། ལྷག་བསམ་སྙིང་རྗེ་དེ་ཕ་ལྟ་བུའི་སྙིང་རྗེ་རེད། སྡོང་པོ་བཀོད་པའི་མདོ་ནང་ལ་ཡོད་པ་ནང་བཞིན་མ་ལྟ་བུའི་སྙིང་རྗེ་དེ་ག་རེ་ཟེར་ན། མ་གི་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་ཅི་མ་རུང་བསམ་པ་མ་ཤེས། བྲལ་བ་དེ་བདག་གིས་བྱེད་ཀྱི་ཡིན་ཟེར་ཡ་ནུས་པ་དེ་སྟོབས་དེ་མེད་པ་ཡིན་ཙང་། ད་ལྷག་བསམ་སྐྱེ་ཡོང་དུས་ཨ་ནི་ཕ་ལྟ་བུའི་སྙིང་རྗེ། ཕ་དེ་གི་ཨ་ནི་ཕ་མ་གཉིས་ཀྱི་བུ་གཅིག་པ་མི་གཙང་བའི་དོང་དུ་ལྷུང་བསྡད་པ་ཡོད་ན། མ་དེ་གི་དེ་ཨ་ནི་ཀྱི་ད་ཁོ་དཔེ་དེ་འདྲ་ཅིག་བཞག་ཆོག་གི་ཡོད་ར། སྤྱིར་བཏང་མ་ཡིན་ན་མི་གི་ལ་དོང་ལ་མཆོངས་ནས་གཤགས་མི་ཐུབ་པའི་ངེས་པ་དེ་ཡོད་མ་རེད་བ། སྡོང་པོ་བཀོད་པའི་མདོ་ནང་ལ་གསུངས་པ་ནང་བཞིན་བྱས་ཙང་། མ་དེ་གི་ད་བུ་དེ་སྡུག་བསྔལ་དེ་བྲལ་ན་གཡང་དེ་ལས་བསྐྱབ་ཐུབ་ན་ཅི་མ་རུང་སྙམ་པ་ཅིག་རེད། ཕ་དེ་གི་ཨ་ནི་དེ་བསྐྱབ་གི་རེད། དེ་ནང་བཞིན་ད་དང་པོ་སྙིང་རྗེ་ཆེན་པོ་སྐྱེ། ཨ་ནི་དེའི་རྗེས་སུ་ལྷག་བསམ་སྙིང་རྗེ་སྐྱེ། ལྷག་བསམ་སྙིང་རྗེ་དེ་ཕ་ལྟ་བུའི་སྙིང་རྗེ་དང་སྙིང་རྗེ་ཆེན་པོ་དེ་མ་ལྟ་བུའི་སྙིང་རྗེ། ལྷག་བསམ་སྙིང་རྗེ་རྗེས་སུ་ཨ་ནི་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བ་དང་ཨ་ནི་ཚོགས་ལམ་ཐོབ་ཀྱི་རེད། ད་འདི་ནི་ཨ་ནི་དོན་དག་བྱང་ཆུབ་ཀྱི་སེམས་དེ་ཨ་ནི་མཐོང་ལམ་མཉམ་གཞག་ཡེ་ཤེས་བར་ཆད་མེད་ལམ་ནས་ཨ་ནི་དེ་ནས་བཟུང་སྟེ་དེ་ནི་ཐོབ་པར་བྱ་བ་ཡི། བྱང་ཆུབ་སེམས་དཔའ་ཞེས་བྱ་སྒྲ་སྙན་གཅིག་ཉིད་དུ་ཟེར། དེ་ནི་དོན་དག་བྱང་ཆུབ་ཀྱི་སེམས་དེ་སྐྱེ་གི་རེད། དོན་དག་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་འགལ་བ་ཁོ་ན་རེད། ད་རང་དགེ་ལྡན་པའི་མཁས་པ་དང་དེ་གའི་བཞེད་པ་བྱས་པ་ཡིན་ན་ཨ་ནི་དོན་དག་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འཕགས་པའི་མཉམ་གཞག་ཡེ་ཤེས་དེ་འདྲ་ལ་བཞག་དགོས་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ང་ཚོ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་དང་། དབུ་མ་སྐབས་སུ་ཡང་འཇུག་པ་རང་འགྲེལ་ནང་ལ་དཔལ་ལྡན་ཟླ་བས་ཨ་ནི་སེམས་བསྐྱེད་ཀྱི་དམིགས་པ་བསྟན་ཡོང་དུས་དམ་པའི་ཆོས་ཀྱི་བདུད་རྩི་རབ་ཕུལ་དུ་བྱུང་བ་འབྱུང་རྒྱུ། ད་ངས་མང་པོ་ཅིག་ག་རེ་ཟེར་ན། སེམས་བསྐྱེད་ཀྱི་དམིགས་པ་དེ་ཆོས་ཉིད་དང་སྟོང་པ་ཉིད་ཡིན་ཙང་སེམས་བསྐྱེད་དེ་དོན་དག་སེམས་བསྐྱེད་ཆགས་འགྲོ་རེད་གསུངས་དང་། དེ་རང་དགེ་ལྡན་པ་གསུང་གི་མ་རེད། ག་རེ་ཟེར་ན། ཀུན་རྫོབ་སེམས་བསྐྱེད་ཀྱི་དམིགས་པ་ལ་ཨ་ནི་སྐུ་བཞི་ཟེར་ཡ་དང་ངོ་བོ་ཉིད་སྐུ་ཡོད་རེད་ཟེར་ཡ་དང་ཨ་ནི་སྟོང་ཉིད་ཆོས་ཉིད་ཡོད་རེད་ཟེར་ཡ་དེ་འདྲ་གསུངས་ཡོད་རེད། ད་ཕལ་ཆེར་ཨོ་དེ་འདྲ་ཅིག་དགོངས་འགལ་མེད་པ་ཅིག་དེ་འདྲ་ཅིག་བཞག་ཆོག་པ་ཅིག་ཨ་ནི་རྣམ་པ་ཚོ་བཀའ་འདྲི་གནང་དུས་བཀའ་འདྲི་ཉུང་ཉུང་གསལ་བོ་ཅིག་གསུང་ཐུབ་པ་ཡིན་ན་ནི་ངས་ཀྱིས་སོ་སོ་གང་ཤེས་པ་ཅིག་བཀའ་ལན་ཕུལ་ཆོག་ཟེར་བཤད། ལགས་སོ། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། དུས་ཚོད་ལ་ཨ་ནི་གཏམ་འདི་བཞག་གནང་ཐུགས་རྗེ་གནང་། ད་རྩ་བའི་རེ་བ་དེ་འདྲ་དྲི་བ་གནང་མཁན་ད་གིན་གོང་གི་ཚོགས་ཐེངས་འདིའི་དྲི་བ་ལྷག་མ་ད་ག་ཚོད་དྲི་བ་བསྐུར་མཁན་མཁས་དབང་གསུམ་བརྩིས་པའི་གི་ད་ང་ལ་ཕལ་ཆེར་མི་11ཅིག་མཁས་དབང་11ཅིག་བྱུང་སོང་། དང་པོ་དེ་ད་གིན་གོང་གི་ཚོགས་ཐེངས་ནང་ལ་ད་མཁན་པོ་ཡིན་ནའི་དགེ་བཤེས་ཡིན་ནའི་སློབ་དཔོན་ཡིན་ནའི་མཚན་བྲིས་གནང་མི་འདུག་འཇམ་དབྱངས་ཚུལ་ཁྲིམས་བྲིས་གནང་ཤག་ད་དགེ་བཤེས་འཇམ་དབྱངས་ཚུལ་ཁྲིམས་ལ་དྲི་བ་ཡོད་ན་དྲི་བ་གཅིག་རང་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་དེ་དུས་ཚོད་ཀྱི་དབང་གིས་དེ་མ་གཏོགས་ཕུལ་ཡ་མི་འདུག་ལགས། ལགས་སོ། ཨ་ནི་ངས་ད་ལྟ་དགེ་བཤེས་ལགས་ཀྱི་ཚོར་བ་དང་འབྲེལ་བྱས་ནས་ད་དངོས་གནས་སོ་སོ་གི་གང་ལྟར་ཅིག་སེམས་འགུལ་ཐེབས་པོ་ཅིག་དང་ད་ལྟ་གི་དེ་ཅིག་ཕར་གསལ་བཤད་སྐབས་ཕལ་ཆེར་དངོས་སུ་རྒན་གྱིས་ཅིག་ག་རེ་ཟེར་ན་ཕལ་ཆེར་མཇལ་དང་མཇལ་ཡོད་རེད། དེ་ལས་ཡིན་ན་ང་ཚོ་དྲན་པ་བརྗེད་འགྲོ་གི་འདུག་གཙོ་བོ་དེ་ག་རེ་ཟེར་ན་མ་ཤེས་དྲིན་དྲན་གྱི་བློ་སྦྱངས་པ་ལ་དེ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་མན་ངག་ཅིག་ཆགས་བསྡད་ཡོད་རེད་ད། ག་རེ་ཟེར་ན་བློ་སྦྱངས་པ་ལ་ད་ལྟ་རྒན་ཁོང་ཚོས་ཡང་གསུང་གི་དེ་དེའི་སྔོན་དུ་བཏང་སྙོམས་སྦྱང་ཡ་བྱེད་དགོས་རེད་པ། བཏང་སྙོམས། བཏང་སྙོམས་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་ཆེད་དུ་གཉེར་ནས་གསུངས་ཡོད་རེད། མ་ཤེས་དྲིན་དྲན་གྱི་བློ་སྦྱང་ཡི་སྔོན་དུ་ཨ་ནི་བཏང་སྙོམས་སྦྱང་དགོས་རེད་ཟེར། འོ་དེ་བཏང་སྙོམས་དེ་སྦྱངས་ནས་དེ་གཞི་རྩ་བཟུང་ནས་དེ་གི་ཚེ་འདི་གི་མ་དེ་ལ་ཨ་ནི་ཚེ་འདི་གི་མ་གི་དྲིན་དེ་བསམ་ནས་དེ་ལ་བློ་སྦྱང་དེ་ལ་ཨ་ནི་གོམས་པ་དབང་གྱུར་ཐོབ་པ་ཡིན་ན་ཨ་ནི་གཞི་ནས་སོ་སོ་གི་ད་མ་དེ་ལས་ཐག་ཉེ་བ་སོ་སོ་གི་སྤུན་ཉེ་དྲི་དགའ་ཉེ་ད་དགའ་བོ་ཉེ་བོ་དེ་ཚོ་ཡོད་རེད་པ། དེ་ནི་ཕ་ད་རང་རེད། དེ་ལ་བློ་ད་ག་རང་ཅིག་སྐྱེ་བ་ཡིན་ན་ཨ་ནི་དགྲ་ལ་སྦྱང་། དེ་ནི་བར་མ་ལ་སྦྱང་། འོ་དུ་ཕྱིན་ནས་ད་ལྟ་གི་དེ་མར་ཤེས་ཚུལ་ཅིག་ཡོད་རེད་པ། མ་འདུ་ཤེས་པ་ཟེར་དེ། འོ་དེ་འདྲ་ཅིག་ད་ལྟ་བ་རེད། ད་གཙོ་བོ་དེ་ངས་དེ་རྒན་ལགས་གསལ་བཤད་འདྲ་བོ་ད་ད་ལྟ་གི་འདི་ཅིག་ཡིན། ཨ་ནི་ད་ལྟ་གི་འདི་ཡིན། ངའི་དྲི་བ་དེ་ང་ཚོའི་ད་ལྟ་གི་འདི་ཡོད་རེད་པ། ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ཟེར་ན་མི་འདུག་ད་ང་ཚོ་ནང་ཚན་དེ་ཟེར་རྒྱུ་འདྲ་བོ་དེ་ཡོད་རེད། ཡིན་ན་ངའི་གཙོ་བོ་དེ་ད་ལྟ་གི་འདི་ཡིན། ཨ་ནི་ཁ་ཤས་ཀྱིས་ད་ལྟ་གི་འདི་ལབ་གི་འདུག་འདུན་པ་གཉིས་ལྡན་དང་གཞན་དོན་དོན་གཉེར་གྱི་ཨ་ནི་ག་རེ་ཟེར་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དེ་ཡ་དེ་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་ཟེར་དེ་དེ་འདྲའི་གི་ཐ་སྙད་ཅིག་བེད་སྤྱོད་བཏང་གི་འདུག་བ། འོ་དེ་འདུན་པ་གཉིས་ཟེར་དེ་ཡ་དེ་གི་ཐ་སྙད་དེ་བེད་སྤྱོད་བཏང་གི་ཡོད་དམ་མེད་དེ་ད་ག་རང་དེ་ཡི་གེ་ཡོད་ན་དེ་འདུན་པ་གཉིས་དེ་སེམས་ཅན་གཅིག་གི་འཁོར་དུ་ཡོང་གི་ཡོད་རེད་དོ། ཨ་ནི་རྒྱུ་འབྲས་ཅན་ནི་རིམ་ཅན་དུ་ཡོང་གི་ཡོད་རེད་ཟེར་དེ་གཅིག་དེ་དང་འབྲེལ་གྱིས་ནི། ཨ་ནི་ད་ལྟ་གི་རྗེ་རིན་པོ་ཆེ་གི་ལམ་རིམ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་རྒན་གྱིས་དེ་ལ་ཐུགས་བསམ་ཅིག་བཞེས་དགོས་རེད། ལམ་རིམ་ནང་ལོགས་ལ། ཨ་ནི། ད་ལྟ་རྒྱུ་འབྲས་མན་ངག་བདུན་གྱི་སྒང་ནས་བློ་སྦྱང་ཡ་དེ་མ་སོང་པ་ཡིན་ན་རང་དོན་དུ་ཞི་བ་རྐྱང་པ་འཛིན་པའི་བློ་དེ་ལྡོག་ཐུབ་ཀྱི་མ་རེད་ཟེར་གཅིག་རེད། གཉིས་པ་དེ་ལ་ཨ་ནི་སངས་རྒྱས་ཀྱི་ཡོན་ཏན་དེ་ཐོས་བསམ་དྲན་པ་མ་སྔོན་དུ་མ་སོང་པ་ཡིན་ན་གཞན་དོན་དུ་ཞི་བ་རྐྱང་པ་འཛིན་པའི་བློ་དེ་ལྡོག་ཐུབ་ཀྱི་མ་རེད་ཟེར་དེ་གཉིས་བཞག་ཡོད་རེད། དེ་བྱེད་དུས་ཙམ་པ་འདུན་པ་གཉིས་ལྡན་ཟེར་དེ་ཡ་དེ་ངས་བྱས་པ་ཡིན་ན། ཨ་ནི་འདུན་པ་གཅིག་དེ་གི་དམིགས་པ་གཞན་དོན་གྱི་སྐུ་དང་རང་དོན་གྱི་སྐུ་གཉིས་པོ་དེ་ལ་དམིགས་པ་བརྗེ་བོ་ཙམ་དུ་མ་གཏོགས་འདུན་པ་ཁོ་རང་གཅིག་གཅིག་དེ་ག་རེ་ཟེར་ན་གཅིག་ཅར་དུ་ཡོང་རྒྱུ་མེད་པའི་གསུང་འདྲ་བོ་བསྟན་འདུག་དེ་འདྲ་ན་ག་འདྲ་ཡིན་ན་ཟེར་འོ་དེ་ཡིན་ད་དྲི་བ། ལགས་སོ། ད་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་འདུན་པ་གཉིས་དེ་ནི་གཙོ་བོ་ཁུངས་གཏུགས་ས་དེ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་འདུན་པ་གཉིས་དེ་སེམས་གཅིག་གི་འཁོར་དུ་དེ་འདུན་པ་གཉིས་ཆ་ཡོང་ཆོག་གི་ཡོད་མ་རེད། ཡོང་ཐུབ་ཀྱི་ཡོད་མ་རེད། འདུན་པ་གཉིས་འདི་ག་རེ་ཟེར་ན་རྒྱུ་ཡི་འདུན་པ་ཨ་ནི་གྲོགས་ཀྱི་འདུན་པ་ཟེར་གཉིས། ད་རྒྱུ་ཡི་འདུན་པ་ཨ་ནི་དང་གྲོགས་ཀྱི་འདུན་པ་གཉིས་ལ་བཞག་གི་ཡོད་རེད། ད་སེམས་གཅིག་གི་འཁོར་ལ་ཡོང་མི་ཐུབ་པ་བྱེད། དེ་ནས་ད་ཕལ་ཆེར་དེ་འདྲ་འདྲ་བོ་རེད་སོང་། ད་གསལ་བོ་ཆགས་སོང་། འདུན་པ་གཉིས་དེ་གཅིག་དེ་བྱང་ཆུབ་དོན་གཉེར་གྱི་འདུན་པ་དང་ཨ་ནི་གཞན་དོན་དོན་གཉེར་གྱི་འདུན་པ་རེད་བ། བྱང་ཆུབ་དོན་གཉེར་གྱི་འདུན་པ་དང་གཞན་དོན་དོན་གཉེར་གྱི་འདུན་པ་གཉིས། སྐུ་མཁྱེན་དེ་འདྲ་ཡིན་ན་ཐེག་པ་ཆེན་ཆོས་དེ་ཨ། ད་ལྟ་རྒྱུ་ལ་བཞག་རྒྱུ་ལ་བཞག་དེ་གཞན་དོན་དོན་གཉེར་གྱི་འདུན་པ་རེད་པས། ག་རེ་ད་ལྟ་གི་རྒྱུ་ལ་གཅིག་དང་གྲོགས་ལ་གཅིག་ལབ་སོང་། ཨོ་རྒྱུ་དེ་གཞན་དོན་དོན་གཉེར་འདུན་པ་རེད་བ། གྲོགས་དེ་རྫོགས་བྱང་དོན་གཉེར་གྱི་འདུན་པ་རེད། རེད་རེད། གཞན་དོན་དོན་གཉེར་གྱི་འདུན་པ་ཟེར་དེ་སྙིང་རྗེ་དང་མཚུངས་ལྡན་དུ་གྱུར་པའི་འདུན་པ་དེ་ལ་བཞག་གི་ཡོད་རེད་པས། རེད་རེད་རེད། རེད་རེད། དེ་སྙིང་རྗེ་ལ་ཡང་བཞག་དགོས་རེད་བ། ལགས་སོ་རྒན་ལགས་ཐུགས་རྗེ་གནང་། དེ་རེད། དགེ་བཤེས་སྐལ་བཟང་བསྟན་སྐྱོང་ལགས། ད་དུས་དྲི་བ་གཅིག་རང་ཞིག་གནང་རོགས་གནང་། དགོངས་མ་ཚོམ། ལགས་སོ། དགེ་བཤེས་ལགས་ཀྱིས་ད་ལྟ་བདག་གཞན་མཉམ་བརྗེ་དང་རྒྱུ་འབྲས་མན་ངག་བདུན་གཉིས་དབང་པོ་རྣོ་རྟུལ་བྱས་འོང་དུས་བདག་གཞན་མཉམ་བརྗེ་དེ་དབང་པོ་རྣོན་པོ་ལ་རེད། དབང་པོ་རྣོན་པོ་ལ་ཟེར་ཚེ་དཀའ་ལས་ཁག་པའི་སོང་རེད། དབང་པོ་རྟུལ་པོ་ཟེར་དེ་ལས་སླ་བའི་སོང་རེད་ཟེར་བ། ཡིན་ན་ཡང་ཕྱིའི་སྐོར་ར་ཕེབས་སོང་ན་ད་ལྟ་དེ་གི་སྤྲང་པོ་འདྲ་བོ་ཅིག་མཐོང་སོང་ན་དེ་ལ་ང་འདི་རིགས་འདྲ་ཟེར་ན་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བསམ་དེ་བློ་དེ་སྐྱེ་འདུག་ཟེར་བ། ཡིན་ན་ཡང་དེ་སྤྲང་པོ་དེ་ངས་མ་བྱེད་རྒྱུ་རེད་ཟེར་ན་སྐྱེ་བ་སྔ་མ་མང་པོ་བསམ་བློ་གཏོང་དགོས་པ་དང་སྐྱེ་བ་སྔ་ཕྱི་མང་པོ་གཏོང་དགོས་པ། ད་དེ་བྱས་ཏེ་དཀའ་ལས་ཁག་པོ་ཟིག་ཡོང་འདུག་ཟེར་བ། སྤྲང་པོ་དེ་མགོ་ནས་མར་ཤེས་སྐྱེ་བློ་སྐྱེ་བ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ལོ་ད། རེད། སྐྱེ་བ་སྔ་མ་ལ་སོགས་མང་པོ་གཏོང་དགོས་དེ་ང་ཚོ་གི་བསམ་བློ་གཏོང་བ་ཡིན་ན་བདག་གཞན་མཉམ་བརྗེ་ཟེར་དེ་སོ་སོ་བཞག་ས་མི་བཞག་མི་བཞག་ས་སོ་སོ་བཞག་ཟེར་དེ་ལས་སླ་བའི་སོང་རེད་ང་འདྲ་ཟེར་ན། དེ་དེ་མ་རེད། དེ་ལས་སླ་བའི་སོང་རེད་ཡོང་འདུག་ཡིན་ན་ཡང་གཞུང་ནང་ལ་རྣམ་གཞག་ཞིག་ཡོང་དུས་ད་ལྟ་དེ་གི་དེ་དབང་པོ་རྣོན་པོ་ལ་བཞག་རེད་ཟེར་དབང་པོ་རྟུལ་པོ་མི་ཐོབ་པའི་སོང་རེད་སྐད་ཞིག་ཚེ་དཀའ་ལས་ཁག་པའི་སོང་རེད་ཟེར་དེ་ག་རེ་ཟེར་ཅེས་དང་། ལགས་སོ་རྒན་ལགས་ཐུགས་རྗེ་གནང་། དྲི་བ་གཅིག་རང་ ལགས་སོ་ད། དེ་དང་འབྲེལ་བ་ཡིན་ཅེས། དེ་ཡང་མ་རེད། དེ་མང་པོ་དཔེ་མང་པོ་འདུག་ཁྱེད་རང་། དགེ་བཤེས་ལགས་གསུངས་ན་དེ་གསུངས་ར་ད། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱོང་ཚུལ་དེ་བཀག་གི་མི་འདུག་པས་ཟེར་བ། དེ་རེད་བ། དེ་ཚོ་དེ་ངས་ཟེར་ན་ད་དེ་བཀག་གི་མི་འདུག་ཟེར། ག་རེ་ཟེར་ན་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱོང་ཚུལ་དེ་ཨ་ནི། མ་ཡིན་པའི་རྒྱུ་མཚན་གྱིས་སོ་སོ་ལ་དྲིན་ཆེ་བའི་རྒྱུ་མཚན་གྱིས་བསམ་བློ་གཏོང་། མ་དེ་སོ་སོ་ལ་དྲིན་ཆེ་བ་དེ་ད་ཚང་མ་ཧ་གོ་གི་རེད་བ། དེ་སྤྲང་པོ་ཟེར་ཡོད་རེད་བ། ད་ལྟ་དེ་སྤྲང་པོ་དེ་ཁྱོད་རང་གི་མ་ཡིན་པ་དྲན་ཐུབ་འདུག་སྐྱེ་བ་སྔོན་མ་དེ་སྐབས་སུ་ལ། ཁྱེད་ཚོ་ཁྱེད་ཚོ་ལ། ཁྱེད་རང་གིས་དེ་དྲན་མི་འདུག་བ་ཟེར་བ། ཁྱེད་ཚོ་ཁྱེད་ཚོ་ཡིན་ན་འདི་ང་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་དྲན་ཁྱོད་བློ་སྐྱེ་སོང་ཟེར་བ་དེ། དེ་སྤྱིར་བཏང་དེ་བྱས་ན་དེ་འདྲ་བཤད་སྟངས་དེ་རེད་བ། ཡིན་ན་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་སོ་སོར་དྲིན་ཆེ་བའི་རྒྱུ་མཚན་དེ་བསམ་བློ་གཏོང་དགོས་ཀྱི་མི་འདུག་བ་ཟེར། འབྲེལ་མེད་དོན་གཞན་གཅིག་ལ་སྐྱེ་ཡ། ཁོ་ཡང་ཨ་ནི་བདེ་བ་འདོད་སྡུག་བསྔལ་མི་འདོད་པ་རེད་ཟེར། ང་ཡང་དེ་རེད། ང་གཉིས་མཚུངས་ཀྱི་འདུག་ཟེར་ཡ་ཅིག་ཡོད་ར། ཅི་སྟེ་ང་ལ་རྒྱུ་མཚན་ཟེར་ནས་བསམ་བློ་གཏོང་ན་ངས་དེ་ལས་སླ་གཏོང་ཅིག་ད་བསམ་བློ་དེ་ཁོ་རེད། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། དགེ་བཤེས་བློ་གྲོས་ཉི་མ་ལགས། ད་ངའི་དྲི་བ་དེ་དགེ་བཤེས་ལགས་འདི་པ་ཡིན། ད་ནང་ང་ཚོ་མང་པོ་ཅིག་གསུངས་ནས་གི་ད་རྒྱུ་འབྲས་མན་ངག་བདུན་མ་ཟེར་ནས། ཁྱེད་དང་ལམ་རིམ་ཆེན་མོ་ཚོ་ནང་ལ་མན་ངག་རྒྱུ་འབྲས་བདུན་མ་གསུངས་པ་གི། ཁྱེད་སྔོན་མ་ཟམ་གདོང་རིན་པོ་ཆེ་གིས་ཡང་དེ་སྐོར་ལ་བཀའ་སློབ་བྱས་ཡོད་རེད། ཁྱེད་དང་ང་ཚོ་འདི་ལས་སྣང་ཆུང་བཏང་ཡ་མི་འདུག་རྒྱུ་འབྲས་མན་ངག་བདུན་མ་ཟེར་ཡ་དང་མན་ངག་རྒྱུ་འབྲས་བདུན་མ་ཟེར་ཡ། དེ་གཉིས་ལས་ཡང་རྒན་གྱི་དགོངས་ཚུལ་ག་འདྲ་ཡིན་ན། རེད། ད་དེ་སྤྱིར་བཏང་མཁས་པ་སོ་སོའི་དགོངས་པ་བཞེས་སྟངས་ཨ་ནི་ཁོ་ཐ་སྙད་ཚིག་སྔ་ཕྱི་སྦྱར་སྟངས་ཀྱི་ཆ་ནས་ཁྱད་པར་དེ་ཡོད་རེད་བ། ག་རེ་ཟེར་ན་ཨ་ནི་རྒྱུ་འབྲས་མན་ངག་བདུན་ཟེར་དུས་རྒྱུ་ཡི་མན་ངག་དྲུག་དང་ཨ་ནི་འབྲས་བུའི་མན་ངག་གཅིག་རེད་བ། བདུན་དེ་རེད་བ། རེད་བ། ད་འབྲས་བུའི་མན་ངག་ཐེག་པ་ཆེན་པོ་སེམས་བསྐྱེད་དེ་རེད། རྒྱུ་ཡི་མན་ངག་དེ་གོང་ལ་དྲུག་ཟེར་བ་རེད། ད་མན་ངག་ཟེར་ཡ་དེ་གདམས་ངག་ཟེར་ཡ་དང་ཨ་ནི་ཁོ་ཉམས་སུ་ལེན་པའི་མྱོང་བ་འདྲ་བོ་དེ་རེད་བ། རེད་བ། དེ་བྱས་དུས་རྒྱུ་འབྲས་མན་ངག་བདུན་ཟེར་ཏེ་མན་ངག་རྒྱུ་འབྲས་བདུན་མ་ཟེར་ཡོང་དུས་ཁོ་ད་ཚིག་ལབ་སྟངས་ཆ་དེ་རེད་མ་གཞི། ཨ་ནི་ཁྱེད་ཀྱིས་བཞག་སྟངས་ཆ་ནི་ད་དགོངས་པ་གཏིང་ཟབ་པོ་དེ་འགྲེལ་ཡ་ཡོད་ཀྱི་རེད་མེད། དེ་འདྲ་གོ་ས་གཅིག་ལ་གོ་འགྲོ་གི་འདུག་ལགས་སོ། ལགས་སོ། གོ་ས་གཅིག་ལ་གོ་འགྲོ་གི་འདུག་ལགས་སོ། དཀོན་མཆོག་ཚེ་དབང་ལགས། མགྱོགས་མགྱོགས་གནང་རོགས་གནང་། དུས་ཚོད་ཤོར་འགྲོ་གི་འདུག་ཨོ་ལགས་སོ། དེ་ནས་ཁྱེད་ཀྱིས་དེ་ཀུན་རྫོབ་སེམས་བསྐྱེད་དེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་གཉིས་ཡོད་རེད་བ། ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་གཉིས་ཡོད་རེད་བ། ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་དེ་འགལ་བ་རེད་གསུངས་རེད་བ་ལ། ལགས་ལགས། འགལ་བ་རེད་གསུངས་དུས་སྐབས་སུ་ཁྱེད་ཀྱིས་དེ་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་རྒྱུན་དེ་གཅིག་པ་རེད་བས་ཀྱི་རྒྱུན་ཡང་ཐ་དད་རེད། ག་འདྲ་བ་ཅིག་རེད་ལ། རྒྱུན། རྒྱུན་རྒྱུན་ཨོ། ཐོག་མ་ཡོང་ས་རྒྱུན། ཇི་ལྟར་ཀུན་རྫོབ་སེམས་བསྐྱེད། ཀུན་རྫོབ་སེམས་བསྐྱེད་སྔ་རོལ་དུ་སྐྱེས་ནས་དོན་དམ་སེམས་བསྐྱེད་དེ་སྐྱེ་གི་ཡོད་རེད་བས་ཀྱི་ཀུན་རྫོབ་སེམས་བསྐྱེད་མ་སྐྱེ་ཡོང་སྔོན་ལ་དོན་དམ་སེམས་བསྐྱེད་ཡང་སྐྱེ་ཐབས་ཡོད་རེད། དེ་རོ་ཅིག་རེད། དེ་རེད། དེ་ངས་གསལ་བོ་བཤད་ཡ་ཅིག་ལ་དོན་དམ་སེམས་བསྐྱེད་དེ་ཨ་ནི་བྱང་ཆུབ་སེམས་དཔའ་འཕགས་པ་ནས་མ་གཞི་སྐྱེ་གི་ཡོད་མ་རེད། དབུ་མ་འཇུག་པ་ནང་གསུངས་པ་ནང་བཞིན། ལགས་སོ་ལགས་སོ། འཇུག་པ་རང་འགྲེལ་ད། ཀུན་རྫོབ་སེམས་བསྐྱེད་དེ་ཚོགས་ལམ་ནས་སྐྱེ་དགོས་རེད་བ། ད་རྒྱུན་གྱི་ཡོད་ར། རྒྱུན་དེ་དཔེ་དེ་ལོགས་ཀ་རེད་བ། གཅིག་དེ་ཨ་ནི་ཐབས་ཀྱི་ཆ་གི་རྒྱུན་ནས་ཡོང་གི་རེད། གཅིག་དེ་ཤེས་རབ་ཀྱི་ཆ་ནས་རྒྱུན་ཡོང་གི་ཡོད་རེད། དེ་ནི་ནམ་ཞིག་དོན་དམ་སེམས་བསྐྱེད་དེ་སྐྱེ་ཡོང་བའི་ཚེ་ན་ཀུན་རྫོབ་སེམས་བསྐྱེད་དེ་འབྲས་བུ་དེ་མ་སྐྱེ་བའི་སྔོན་ལ་དོན་དམ་སེམས་བསྐྱེད་དེ་སྐྱེ་རེད་བས་ག་འདྲ་བ་ཅིག་རེད་ལ་དེ། ཁོ་གཉིས་རྒྱུ་འབྲས་མ་རེད། སྤྱིར་བཏང་ནས་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ཟེར་ཡ་དེ་ཁོ་གཉིས་རྒྱུ་འབྲས་ཀྱི་བསམ་བློ་ཁོ་རང་གཏོང་ཡ་ཡོད་མ་རེད། སྤྱིར་བཏང་སོ་སྐྱེ་ཡི་སྐབས་འདིར་འདི་ཡོད་རེད་བ་ལ། ང་ཚོ་ཀུན་རྫོབ་སེམས་བསྐྱེད་ཡོད་རེད་བ་ལ། རེད་རེད་ལ། སོ་སྐྱེའི་སྐབས་དེར། རེད། སོ་སྐྱེའི་སྐབས་དེ་ཡོད་དུས་སྐབས་སུ་དེ་ནི་མཐོང་ལམ་ཐོབ་པའི་ཚེ་ན་ཀུན་རྫོབ་སེམས་བསྐྱེད་ཀྱི་འབྲས་བུ་མ་སྨིན་པའི་སྔོན་ལ་འདི་རོ་ཆེ་རེད། ག་འདྲ་རེད་ལ་དེ། ཀུན་རྫོབ་སེམས་བསྐྱེད་འབྲས་བུ་མ་སྨིན་པ་ཟེར་ན། ཀུན་རྫོབ་འབྲས་བུ་ཡོད་རེད་ཡོད་མ་རེད་ལ་དེ་སྐབས་དེར། ཀུན་རྫོབ་སེམས་བསྐྱེད་འབྲས་བུ། ཨོ། ཀུན་རྫོབ་སེམས་བསྐྱེད་ཁོ་རང་ཡོད་རེད་པས་ཟེར་ཡིན་པས། ཀུན་རྫོབ་སེམས་བསྐྱེད་ཀྱི་འདི་ད། ཀུན་རྫོབ་སེམས་བསྐྱེད་འབྲས་བུ་ཟེར་ན་ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། ཀུན་རྫོབ་སེམས་བསྐྱེད་སྐུ་བཞིའི་དོན་དེ་སྐུ་བཞི་ཀ་ལ་དམིགས་པ་ཡོད་རེད། སྐུ་བཞི་ཀ་ལ་དམིགས་ནས་དེ་ཐོབ་པར་འདོད་པའི་འདོད་པ་དང་མཚུངས་ལྡན་ཟེར་ནས་བཤད་ཀྱི་ཡོད་རེད། ཀུན་རྫོབ་སེམས་བསྐྱེད་ནི་འབྲས་བུ་མཐར་ཐུག་ཐོབ་པ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་བ། ནི་དོན་དམ་སེམས་བསྐྱེད་དེ་ཁོ་སྟོང་ཉིད་རྟོགས་པ་སྟོང་ཉིད་དངོས་སུ་རྟོགས་པ་དོན་དམ་པའི་སེམས་ཟེར་ཡོང་དོ། དོན་དམ་པ་སེམས་ནི་ཨ་ནི་དོན་དམ་པ་སྟོང་པ་ཉིད་རྟོགས་པའི་བློ་དེ་ལ་ཟེར་གྱི་ཡོད་རེད། ལགས་སོ། ཐུགས་རྗེ་གནང་། དགེ་བཤེས་ཟླ་བ་བཟང་པོ་ལགས། དྲི་བ་གཅིག་རང་གཅིག་མདོར་བསྡུས་ཅིག་གནང་རོགས་གནང་། ལགས་སོ། དགེ་བཤེས་ལགས། དྲི་བ་གཅིག་ཆོག་པ་གཅིག་དགེ་བཤེས་ལགས་ཀྱིས་འདི་དོན་དམ་སེམས་བསྐྱེད་དེ་ད་ ད་སེམས་བསྐྱེད་མ་རེད་གསུངས་སོང་ར། དེ་ཡིན་པའི་རྒྱུ་མཚན་མ་ཡིན་པའི་རྒྱུ་མཚན་དེ་ག་རེ་ལབ་ན་ད་ང་ཚོས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ད་མདོར་ན་གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་བློ་མ་ཡིན་པའི་རྒྱུ་མཚན་གྱིས་ར། དེ་ལྟར་འགྲིག་བྱས་པ་ཡོད། དེ་ཡིན་པའི་དེ་ལྟར་སྤྱིར་བཏང་ང་ཚོ་རྣམ་མཁྱེན་གྱི་རྟེན་དུ་གྱུར་པའི་སེམས་བསྐྱེད་ཀྱི་མཚན་ཉིད་ར། དེ་རྣམ་མཁྱེན་གྱི་རྟེན་དུ་གྱུར་པའི་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུའི་ནང་གི་དང་པོ་རྣམ་མཁྱེན་གྱི་རྒྱུ་ཡི་མཚན་ཉིད་ར། དོན་དམ་སེམས་བསྐྱེད་དེ། སེམས་བསྐྱེད་ག་རེ་བྱས་ནས་མ་རེད་ལབ་ཡི་དེ་རེད། སེམས་བསྐྱེད་ཡིན་ན་ལགས་སོ། རྣམ་མཁྱེན་གྱི་རྟེན་དུ་གྱུར་པའི་སེམས་བསྐྱེད་དེ་ང་ཚོ་ཀུན་རྫོབ་སེམས་བསྐྱེད་དེ་ཡིན་དགོས་མ་རེད། སེམས་བསྐྱེད་ཁོ་རང་མ་རེད། ཁོ་སེམས་བསྐྱེད་ཟེར་ན་སེམས་རྒྱ་ཆེན་པོ་སྐྱེ་བ་ཅིག་ལ་བསམ་བློ་གཏོང་དགོས་རེད་བ། རྒྱ་གཞུང་ཁོ་ནང་ལ་ དོན་དག་རྟོགས་པའི་བློ་རེད་མ་ཤེས་ནི་སེམས་རྒྱ་སྐྱེ་ཡ་དང་དེ་བསམ་བློ་རྒྱ་ཆུང་ཡ་གཏོང་ཡ་དང་ཆེ་ཡ་གཏོང་ཡ་ཁོ་རང་བསམ་བློ་འགྲོ་ས་ཁོ་རང་ཡོད་མ་རེད། སེམས་རྒྱ་སྐྱེད་པ་ལ་སེམས་བསྐྱེད་ལབ་དེ་སེམས་གཅིག་ངོས་ཟིན་ནས་ར། དེ་བསྐྱེད་ལ་དཔེར་ན་ད་ལྟ་ང་རང་ཚོ་སེམས་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་སུ་བཤད་ཀྱི་འདུག་གཙོ་བོ་མདོ་སྡེ་རྒྱན་དང་དེ་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་སྒོམ་རིམ་ལ་སོགས་སྐབས་སུ་ཡོང་གི་འདུག་ག་ལབ་ན། ལགས་སོ་ཐུགས་རྗེ་གནང་། དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་མ་རེད། ཐེག་པ་ཆེན་པོ་སེམས་བསྐྱེད་མ་རེད། རྒྱུ་མཚན་ག་རེ་བྱས་ནས་མ་རེད་ལབ་དེ། ག་རེ་བྱས་ནས་མ་རེད་ཟེར་ན་ཁོ་དོན་དམ་རྟོགས་པའི་བློ་རེད་བ། སྟོང་ཉིད་རྟོགས་པའི་བློ་ནི་ཤེས་རབ་ཀྱི་ཆ་ངོས་ནས་ལྟ་བའི་ཆ་ནས་བཞག་དགོས་རེད། ལགས་སོ། ཨ་ནི་ཐེག་པ་ཆེན་པོ་སེམས་བསྐྱེད་ཟེར་ཡོང་དུས་ཐབས་ཀྱི་ཆ་ནས་བཞག་དགོས་རེད། སེམས་བསྐྱེད་ལ་ངེས་པར་དུ་ཐབས་ཀྱི་ཆ་དགོས་ཡི་རྒྱུ་མཚན་ག་རེ་ལ། ཀུན་རྫོབ་སེམས་བསྐྱེད་ལ་ཁོ་རང་ཐབས་ཀྱི་ཆ་དགོས་འདུག་ལབ་ན་ཁྱེད་རང་ལབ་པའི་འགྲིག་གི་རེད། འབྲི་གུང་གདན་སའི་མཐོ་སློབ་མཁན་པོ་བསམ་གྲུབ་ལགས། སོ། དེ་ག་རང་མུ་མཐུད་ཡིན་ལ། ང་གང་ཡིན་ཟེར་ན་ད་གིན་དགེ་བཤེས་ལགས་ཀྱིས་གསུངས་སོང་། རི་བོ་དགའ་ལྡན་པའི་གི་ལུགས་ནང་བཞིན་བྱས་པ་ཡིན་ན། དེ་ནས་སེམས་བསྐྱེད་དེ་ལ་ཀུན་རྫོབ་སེམས་བསྐྱེད་ཡོད་རེད། དོན་དམ་སེམས་བསྐྱེད་ཡོད་མ་རེད་ཟེར་ནས་གསུངས་རེད་བ། དོན་དམ་སེམས་བསྐྱེད་ཡོད་རེད་ཟེར། དོན་དམ་སེམས་བསྐྱེད་མེད་ན་ཚར་རེད་བ། སེམས་བསྐྱེད་ལ་ད་ཡང་སེམས་བསྐྱེད་དེ་ལ་རེད་བ་ལ་དོན་དམ་སེམས་བསྐྱེད། དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་མ་རེད། དོན་དམ་སེམས་བསྐྱེད་དེ་ས་དང་པོ་ནས་ཐར་བ་ཡོད་རེད། སེམས་བསྐྱེད་མ་རེད་གསུངས་རེད་བ། ད་འདི་ལ་ད་ལྟ་ལན་གསུངས་འདུག་ཙ་ནས་དོན་དམ་སེམས་བསྐྱེད་ག་རེ་བྱས་ནས་མ་རེད་ལབ་དུས་ལྟ་བའི་ཆ་ནས་རེད། ག་རེ་ཟེར་ན། དཔེར་ན་སེམས་བསྐྱེད་དེ་ལ་ནི་འགྲིག་ག་རེ་ཟེར་ན་དམིགས་པ་རྒྱ་ཆེན་པོ་སྐྱེ་དགོས་རེད་བ། བྱས་ཙང་དམིགས་པ་རྒྱ་ཆེན་པོ་སྐྱེ་དུས་མེད་དུས་ཙ་ནས་ལྟ་བའི་ཆ་ནས་བཤད་འོང་དུས་དེ་ཁོ་ག་རེ་ཟེར་ན་སེམས་བསྐྱེད་ཀྱི་གྲངས་ལ་འགྲོ་གི་ཡོད་མ་རེད་ཟེར། དེ་ལ་ནི་འགྲིག་དེ་གཅིག་པ་རེད། དེ་ཡིན་དུས་ཙ་ནས་རེད་བ་ལ། དཔེར་ན་ད་ལྟ་ང་ཚོ་སྙིང་རྗེ་སྒོམ་པའི་སྐབས་འདྲ་བོ་ཞིག་ལ། དཔེར་ན་ག་རེ་ཟེར་ན་ཆོས་ལ་དམིགས་པའི་སྙིང་རྗེ་ཡོད་རེད་བ། ཆོས་ལ་དམིགས་པའི་སྙིང་རྗེ་རེད་བ། རེད། ཆོས་ལ་དམིགས་པའི་སྙིང་རྗེ་དེ་གཞི་སེམས་ཅན་ལ་དམིགས་ནས། དེ་ལྟར་དེ་ནས་རང་བཞིན་བདེན་པར་མ་རྟོགས་པའི་གི་སེམས་ཅན་ལ་དམིགས་ནས་དེ་ཨ་ནི་བདེན་པར་རྟོགས་ན་ཅི་མ་རུང་སྙམ་པའི་བློ་སྐྱེ་ཡ་ཡོད་རེད་བ། སྡུག་བསྔལ་དུ་ དཔེར་ན་དོན་དམ་དེ་ད་ག་རང་རེད། དཔེར་ན་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་དཔེར་ན་སྒོམ་སྟོབས་ཀྱིས་བྱུང་བའི་གི་སེམས་བསྐྱེད་ཅིག་ཡོང་གི་རེད་བ། དོན་ དེ་དམ་རྒན་ཏག་ཏག་རེད། ད་རྒན་དེ་ངས་དྲི་བ་མང་པོ་བཀོད་མ་ད་གསལ་པོ་ཆགས་ན་ངས་དྲི་བ་གཏོང་གི་མ་རེད། ག་རེ་ཟེར་ན་དམིགས་པ་མ་རེད་མ་རེད། ཀུན་རྫོབ་སེམས་བསྐྱེད་ལ་དམིགས་པ་ཨ་ནི་སྐུ་བཞི་ཆར་ལ་དམིགས་པ་ཡོད་རེད་ཟེར་ངས་ད་གིན་ལབ་ཡིན་པ། རྒན་དེ་གསལ་པོ་ཅིག་དགོངས་པ་བཞེས། སྐུ་བཞི་ཆར་ལ་དམིགས་པ་ཡོད་དུས་ངོ་བོ་ཉིད་སྐུ་ལ་དམིགས་པ་ཡོད་རེད། དོན་དམ་སྟོང་པ་ཉིད་ལ་དམིགས་པ་ཡོད་རེད། ཁོ་དམིགས་པའི་ཆ་ནས་དེ་རེད་མ་གཞི་ཨ་ནི་ཁོ་རང་ངོ་བོ་ཆ་ནས་ཀུན་རྫོབ་སེམས་རང་རེད། སྙིང་རྗེ་ཡིན་ན་ད་ག་རེད། སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་བར་འདོད་པའི་རྣམ་པ་ཅན་རེད། ལགས་སོ་ལགས་སོ་ལགས་སོ། དགེ་བཤེས་འཕྲིན་ལས་རྣམ་རྒྱལ་ལགས། ཤ་སྐྱབས་ལགས། དྲི་བ་གཅིག་རང་ཞིག་བཏང་རོགས་གནང་། དགེ་བཤེས་ལགས་དྲི་བ་ཞུ་ཆོག་པ་ཅིག་དགེ་བཤེས་ལགས་དེ། བྱང་ཆུབ་སེམས་སྒོམ་ཟེར་ན་ད་ཐོག་དང་པོ་ག་རེ་སྒོམ་དགོས་ལབ་ན་དེ་ནི་རྒྱུ་འབྲས་མན་ངག་བདུན་སྒོ་ནས་སྒོམ་དགོས་རེད་ལབ་རེད་བ་ལ། དེ་ཡིན་ན་དེ་ནི་རྒྱུ་འབྲས་མན་ངག་བདུན་སྒོ་ནས་སྒོམ་པ་ཡིན་ན་ཐོག་དང་པོ་དེ། མར་ཤེས་པ་དེ་སྒོམ་དགོས་རེད། མར་ཤེས་པ་ལ་ཡོད་དེ། སོ་སོའི་ཚེ་འདི་གི་མ་ལ་ལབ་དགོས་ཡོད་རེད། ཡང་མིན་ན་སེམས་ཅན་ཐམས་ཅད་ལ་ལབ་མར་ཤེས་པ་དགོས་རེད། ལགས་སོ། གཅིག་དེ་རེད། ད་དྲི་བ་ཡག་པོ་འདུག་དྲི་བ་རྡོག་རྡོག་གནང་བ་ཡིན་ན་ངས་ལན་གང་ཤེས་ཤིག་རྡོག་རྡོག་བྱས་མང་པོ་ཅིག་ཆ་ཤས་ལེན་ཐུབ་རོགས། ད་འདི་སྔོན་འདི་སྟོང་ཉིད་སྒོམ་དགོས་རེད་ཟེར་ཡོང་དུས་དེ་ད་ག་རང་གི་ཨ་ནི་སེམས་ཅན་ཐམས་ཅད་ཨ་ནི་མ་བྱས་མྱོང་བ། ད་སེམས་ཅན་ཐམས་ཅད་མ་ཤེས་པ་ཟེར་དུས་ང་ཚོ་རྟོག་གེ་རིག་པ་འདྲ་བཏང་ནས་སེམས་ཅན་ཐམས་ཅད་མ་རེད་པས་ཁྱོད་སྤུན་ཀྱག་ཁྱོད་མ་རེད་པས་ཟེར་འདྲ་སླེབས་ཀྱི་རེད། ཡིན་ན་ཡང་སེམས་ཅན་ཐམས་ཅད་མ་བྱས་མྱོང་བ། ཤེས་པ་སེམས་ཅན་ཐམས་ཅད་ལ་དགོས་རེད། སེམས་ཅན་ཐམས་ཅད་ལ། སེམས་ཅན་ཐམས་ཅད་ཨ་ནི་ཚེ་འདི་མ་ཡི་དྲིན་གྱིས་བསྐྱངས་པ་ནང་བཞིན་སྔོན་མ་ཨ་ནི་མ་བྱས་མྱོང་བའི་སྐབས་སུ་དྲིན་གྱིས་བསྐྱངས་པ་ཡིན་ཙང་ཁོ་ལ་ཨ་ནི་མར་ཤེས་སྐྱེ་དགོས་རེད། ཨ་ནི་མར་ཤེས་སྐྱེ་ཡོང་དུས་མ་ལ་བརྩེ་བ་དང་དྲིན་དྲན་པ་བྱེད་ཡོང་དུས་ཨ་ནི་མར་ཤེས་དྲིན་དྲན་སླེབས་ཀྱི་རེད། ཨ་ནི་དྲིན་གཟོ་སླེབས་ཀྱི་རེད། རང་བཞིན་ཡག་ལས་ཡག་བྱོས་ར། འདི་སྔོན་དུ་སྟོང་ཉིད་ཀྱི་ཡག་པོ་ཅིག་སྒོམ་དགོས་རེད་བ། ལགས་སོ། སློབ་དཔོན་ཤེས་རབ་གྲགས་པ་ལགས། དྲི་བ་གཅིག་རང་ཅིག་ལགས་སོ། དེ། དགེ་བཤེས་རིན་པོ་ཆེ་གིས་འདི་གསུངས་སོང་། དེ། ཁྱེད་ཀྱིས་དེ་ནས་ད་ལྟ་ལྟོས་གྲུབ་ཀྱི་ལྟ་བའི་སེམས་བསྐྱེད་ཟེར་དེ་འདྲའི་འདྲ་བོ་ཅིག་ཐ་སྙད་ཅིག་སྦྱར་ན། ད་སྤྱིར་བཏང་སེམས་བསྐྱེད་ཚུལ་གསུམ་འདྲ་བོ་ཅིག་ཡོད་པ་ཡིན་ན། ད་ལྟོས་གྲུབ་ལྟ་བའི་སེམས་བསྐྱེད་ཟེར་དེ་འདྲའི་འདྲ་བོ་ཅིག་ཡང་དེ་ལ་བརྟེན་ནས་སྐྱེ་བ་ཟེར། ད་གང་ལྟར་ནས་འཇོག་ན་འགྲིག་ས་རེད་ཟེར་དེ་འདྲའི་འདྲ་བོ་ཅིག་གསུངས་སོང་། སྤྱིར་བཏང་ལྟོས་གྲུབ་ལྟ་བའི་སེམས་བསྐྱེད་དེ་ནི་འཇོག་པ་ཡིན་ན་ད་ལྟ་ང་ཚོ་རྒྱུ་འབྲས་མན་ངག་བདུན་དེ་ནི་དེའང་ནི་ལྟོས་གྲུབ་ལྟ་བའི་སེམས་བསྐྱེད་འདྲ་བོ་ཅིག་ཆགས་མི་འདུག་ད་དཔེར་ན་གཅིག་ལགས་སོ། ད་གསལ་པོ་ཆགས་སོང་། གསལ་པོ་ཆགས་སོང་། ལགས་སོ། དཔེར་ན་ མ་ལ་ལྟོས་ནས་ དྲི་བ་གསལ་པོ་ཆགས། རྒན་རིན་པོ་ཆེ་གསལ་པོ་ཆགས་སོང་། ལགས་སོ། ད་ལྟ་ར་ངས་ལྟོས་གྲུབ་ལྟ་བའི་སེམས་བསྐྱེད་དེ་ཞུས་མེད་ད། ངས་ག་རེ་ཟེར་ན་ར། སྤྱིར་བཏང་ང་ཚོ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་དང་བདག་གཞན་མཉམ་བརྗེའི་སྒོ་ནས་གཉིས་ཡོད་རེད་བ། རྒྱུ་འབྲས་མན་ངག་བདུན་ནི་མ་ཤེས་པ་དྲིན་དྲན་པ་ཟེར་ནས་མ་ཤེས་ཚུལ་ནས་བཤད་ཚུལ་དེ་རེད་བ། རེད། ད་བདག་གཞན་མཉམ་བརྗེ་ཟེར་དུས་མཉམ་ཚུལ་དེ་ག་རེ་ཟེར་ན་ཨ་ནི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ད་འདི་ནང་ལ་མང་པོ་དེ་ཡོད་རེད། རང་ཉིད་གཅེས་པར་འཛིན་པ་ཅིག་མང་པོ་ཡོད་རེད་བ། ཡིན་ན་ད་དེ་ལས་གཞན་པ་ངས་ཀྱི་བསམ་བློ་ཅིག་གཏོང་བ་ཡིན་ན་ང་རང་གི་འཆར་སྣང་འདྲ་བོ་ཅིག་དཔེར་ན་ཕ་གི་ལ་དགྲ་ཅིག་ཡོད་པ་ཡིན་ན། རེད། དེ་ལ་མ་ཤེས་དྲིན་དྲན་སྒོ་ནས་སེམས་བསྐྱེད་ཁོ་ལ་མ་དགའ་བ་བྱེད། ཨ་ནི་ད་ལྟ་བདག་གཞན་མཉམ་བརྗེའི་སྒོ་ནས་མང་ཁོ་ང་ཁོ་ལ་བསྟོད་དགོས་པ་ཅིག་ཡོད་རེད། བསྟོད་དགོས་པ་ཅིག་ཡོད་རེད། བསྟོད་དགོས་པ་ཡིན་ཙང་ཨ་ནི་ཁོ་ལ་བྱམས་པ་དང་བརྩེ་བ་ཅིག་སྒོམ་དགོས་ཀྱི་འདུག་དཔེར་ན་སོ་སོ་གྲོང་པ་ཁྱིམ་མཚེས་ཀྱིས་མ་དགའ་བ་ཡིན་ན་གྲོང་པ་ཁྱིམ་མཚེས་ལ་བསྟོད་དགོས་ཁེལ་གི་རེད། བསྟོད་དགོས་པ་ཡིན་ཙང་། ད་བསྟོད་དགོས་པ་ཡིན་ཙང་ཨ་ནི་མ་ཤེས་དེ་ཡང་བསམ་ཡོད་མ་རེད། ཨ་ནི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡང་བསམ་ཡོད་མ་རེད། བསྟོད་སྒྲུབ་ཀྱི་ཆ་ནས་ཨ་ནི་སེམས་བསྐྱེད་ཚུལ་གྱི་གང་ཡང་འདོད། དེ་གཞན་མ་གཅིག་དེ་འདི་རེད། ཐ་སྙད་ཀྱི་སྒོ་ནས་ཕྱིར་བཏང་ན་རོ་ལ། ཤ་བའི་ལོ་མ་ཨ་ནི་གཙང་རིན་བརྒྱུད་པའི་དགེ་བཤེས་མུ་མེན་པའི་ཨ་ནི་དེ་གང་ལྟར་དེའི་ཨ་ནི་སློབ་སྦྱོང་ཐེག་པ་ཆེན་པོ་སློབ་སྦྱོང་གི་དེའི་རིམ་པ་དེ་ནང་ན་ཨ་ནི་རྒྱུ་འབྲས་མན་ངག་བདུན་ཟེར་བ་དེའི་ཐ་སྙད་དེ་འབྱུང་གི་ཡོད་རེད་ཟེར་ནས་ཇོ་ནང་འཛིན་ལྟར་ན་དེ་གསུང་གི་འདུག་དེའི་སྔ་རོལ་ན་ཡན་པ་གཞན་མ་ཡོད་རེད་ཡོད་པ་རེད། རྒྱུ་འབྲས་མན་ངག་བདུན་ཟེར་བའི་ཐ་སྙད་དེ་སྔ་རོལ་ན། ག་རེ་སྔ་རོལ་ལ། ད་དཔེར་ན་དགེ་བཤེས་མུ་མེན་པ་ཡོད་རེད་པ་ལ། ད་ལྟ་ཤ་བའི་ལོ་མ་གཙང་རིན་པ་ཡོད་རེད་བ། དེ་ནས་བརྒྱུད་པའི་སྤྱིར་བཏང་ང་ཚོ་ད་ལྟ་ཇོ་བོ་རྗེ་ནས་བརྒྱུད་པའི་རྒྱུ་འབྲས་མན་ངག་བདུན་དེ་གསུང་གི་ཡོད་རེད་བ། དེའི་ རྒྱུ་འབྲས་མན་ངག་བདུན་བློ་སྐྱེད་ཚུལ་དེ་རྒྱ་གར་འཕགས་པའི་ཡུལ་ནས་དར་བསྡད་ཡོད་རེད། ད་མ་ཡོད། རྒྱུ་འབྲས་མན་ངག་བདུན་གྱི་ཐ་སྙད་དེ་ཟེར་དགོས། ལགས་སོ། ཐ་སྙད་དེ།